གསུམ་སངས་རྒྱས་ཐམས་ཅད་ཀྱི་ངོ་བོ་རིགས་དང་དཀྱིལ་འཁོར་རྒྱ་མཚོའི་ཁྱབ་བདག་བཀའ་དྲིན་མཚུངས་པ་མེད་པ། དཔལ་མགོན་བླ་མ་དམ་པའི་ཞབས་ཀྱི་པདྨོ་རྡུལ་དྲི་མ་མེད་པ་ལ་སྒོ་གསུམ་གུས་པ་ཆེན་པོའི་སྒོ་ནས་ཕྱག་འཚལ་ཞིང་སྐྱབས་སུ་མཆིའོ། དུས་དང་རྣམ་པ་ཐམས་ཅད་དུ་ཐུགས་བརྩེ་བ་ཆེན་པོའི་སྒོ་ནས་རྗེས་སུ་བཟུང་དུ་གསོལ། ཡོན་ཏན་སངས་རྒྱས་ཀུན་དང་མཉམ་ན་ཡང་། བཀའ་དྲིན་སངས་རྒྱས་ཀུན་ལས་ལྷག་པའི་མགོན། དཔལ་མགོན་བླ་མའི་ཞབས་ལ་གསོལ་བ་འདེབས། ཉེར་སོགས་འགྲོ་བའི་བློ་སྣ་ཆོས་ལ་བསྒྱུར། གང་དག་ཕྱོགས་བཅུ་སྟོང་གི་འཇིག་རྟེན་ན། བདེ་གཤེགས་སློབ་མར་གྱུར་པ་གང་སུ་དག། དེང་འདིར་དམ་པའི་ཆོས་ཀྱི་ཆར་འབེབས་ཀྱིས། ཉན་པར་འདོད་པ་ཐམས་ཅད་འདིར་གཤེགས་ཤིག། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་སྐད་ཇི་ཙམ་པ། ཐམས་ཅད་སྐད་དུ་ཆོས་ཀྱང་ཐོས་གྱུར་ཅིག། འོ་ན་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་གཏན་གྱི་བདེ་བ་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་སྐུ་བཞི་དང་ཡེ་ཤེས་ལྔ་ཡི་བདག་ཉིད་ཁྱབ་བདག་དཔལ་རྡོ་རྗེ་འཆང་ཆེན་པོའི་གོ་འཕང་ལ་བདག་གིས་ཅི་ནས་ཀྱང་འགོད་པར་བྱ། དེའི་ཆེད་དུ་དམ་པའི་ཆོས་གསན་ནས་དོན་ཚུལ་བཞིན་དུ་ཉམས་སུ་ལེན་པར་བྱའོ་སྙམ་པའི་ཀུན་སློང་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པ་དང་ལྡན་པའི་སྒོ་ནས་གསན་འཚལ། 在这里，我们首先要升起一个动机，就是为了让一切如母的有情众生都能够证得佛陀的四身四智，为了这个目的而修持听闻正法。 དེ་ནས་ད་དུས་གསུམ་སངས་རྒྱས་ཀུན་གྱི་ཕྲིན་ལས་ཀྱི་རང་གཟུགས། བདག་ཅག་རྣམས་ཀྱི་འདི་ཕྱི་ཚེ་རབས་གཏན་གྱི་སྐྱབས་གནས་དཔལ་རྒྱལ་དབང་པོ་ཀརྨ་པ་མཆོག་གིས། དེ་ནས་ད་འདི་ནང་ལ་ཡ་ཉི་མ་འགའ་ཤས་རིང་ལ་སྒོམ་ཁྲིད་སྐོར་དེ་ནས་བཤད་དགོས་རེ་ཟུང་བཀའ་གནང་སོང་། དེ་ཡིན་དུས་ད་དེ་རིང་དང་སང་ཉིན་ཉི་མ་གཉིས་ལ་ཡ་སྤྱི་བཏང་གི་སྒོམ་ཁྲིད་དང་། དེ་ནས་ཉི་མ་མཐའ་མ་དེ་ལ་ཕྱག་ཆེན་གྱི་སྐོར་འདྲ་བོ་དེ་འདྲ་བྱས་ནས་མར་བཤད་ཤོག་ཟེར་དེ་འདྲའི་བཀའ་གནང་སོང་། 由三身总集的法王所指示，在这三天里面呢，要来为各位讲解禅修。那这三天当中的前两天会主要在禅修的引导上面，而最后一天呢，则是要讲解一下大手印。 དེ་ནས་ད་དེ་རིང་ཞོགས་ཀས་གསང་བའི་བདག་པོ་མིའི་གཟུགས་སུ་བྱོན་པ་རྒྱལ་བའི་རྒྱལ་ཚབ། དེ་ནས་གོ་ཤུལ་རྒྱལ་ཚབ་རིན་པོ་ཆེ་མཆོག་གིས་ད་ལྟ་ཕྱག་ཆེན་གྱི་ད་གཞི་ལམ་འབྲས་བུ་དོན་ཐམས་ཅད་ཚིག་ཉུང་ལ་གོ་སླ་བོ་དོན་བསྡུས་པ། དེ་ནས་ལུང་དང་རིགས་པ་མན་ངག་གི་རྒྱན་ནས་ཆ་ཚང་བ་ཅིག་གསུངས་གནང་ཚར་སོང་། དེ་ཡིན་དུས་སྤྱི་བཏང་གི་ང་ལ་དེ་ལས་ལྷག་བཤད་གང་ཡོད་མ་རེད། ལྷག་པར་དུ་ང་རང་ལ་ཡ་མཁས་པའི་རྣམ་དཔྱོད་གྲུབ་པའི་ཉམས་རྟོགས་དེ་ནི་གང་ཡོད་མ་རེད། ད་ཡིན་ན་ཡང་དེ་ནི་ཁ་སྐད་འདྲ་བོ་བརྒྱབ་ནས་ཁྱེད་རྣམ་པ་ལ་ཡ་ད་རྒྱལ་དབང་ཀརྨ་པ་བཀའ་མ་ལྕོགས་ཙམ་བྱས་ནས་དེ་ནི་མདོར་བསྡུས་དེ་ནི་ཞུ་ཡ་ཡིན། 这几天，秘密主加查国师他会针对大手印的机道果等等部分，用非常简易的、容易理解的、精要的方式，在这个修证各方面呢，教理跟修证方面，以口诀的形式为各位做很完整的解说跟介绍。所以其实我已经不用再对大手印做更多的讲解了。并且加上呢，我并不博学，也没有什么修证，所以这几天也只能用大白话的形式，按照法王的指示来跟各位做一些分享。 ད་ང་རང་ཚོ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ཀྱི་ཕུང་པོ་84000་ཟེར་ནས་དཔེ་མི་སྲིད་མང་པོ་ཞིག་གསུངས་ཡོད་རེད། ཆོས་ཀྱི་རྣམ་གྲངས་བསམ་གྱིས་མི་ཁྱབ་པ། མདོ་དང་སྔགས། དེ་ནས་རྒྱ་ཆེན་པོ་གཏིང་ཟབ་པ་མང་པོ་ཅིག་གསུངས་ཡོད་རེད། ཡིན་ན་ཡང་ད་འདི་འདྲའི་གི་ཆོས་ཀྱི་ཕུང་པོ་84000་ལ་སོགས་པ་ཆོས་ཐམས་ཅད་སྙིང་པོ་བསྡུས་ན། ཉམས་སུ་ལེན་པའི་སྐབས་སུ། ད་མན་ངག་གི་ལུགས་ཉམས་སུ་ལེན་པའི་སྐབས་སུ་ཆོས་ཐམས་ཅད་སྙིང་པོ་དེ་བསྡུས་ནས་ཉམས་སུ་ལེན་དགོས་ཀྱི་ཡོད་རེད་མ་གཏོགས། ཨ་ནི་ཆོས་ཀྱི་ཕུང་པོ་84000། ད་ང་རང་ཡང་ཧ་གོ་གི་མེད། རིམ་པ་བཞིན་དུ་གཅིག་གཉིས་གསུམ་བཞི་གྲངས་ཀ་བརྒྱབ་པ་ཡིན་ན། དེ་ནས་ཆ་ཚང་ཧ་གོ་ཡ་དཀའ་ལས་ཁག་པོ་རེད། ཡིན་ན་ཡང་མན་ངག་སྐབས་སུ་དེ་ཆ་ཚང་སྙིང་པོ་བསྡུས་ནས་གདན་གཅིག་གི་སྟེང་ལ་བསྡད་ནས། དེ་ནས་ཆོས་ཀྱི་ཕུང་པོ་84000་གི་སྙིང་པོ་དེ་ཚོ་བསྡུས་ནས་ཉམས་སུ་ལེན་དགོས་རེད་གསུངས་པ་རེད། 佛陀讲说了84000法门，里面的精密跟这个显乘跟密续精乘，等等呢，非常不可思议以及广大无边。所以因此，从修持的角度来说，我们是需要把所有一切万法都能够总摄它的精华精要去做实修的。如果我们要一个一个的去算数这一切的万法，那么事实上我们是没有办法了知的。但是从口诀来说，用口诀的修持来说，我们却能够在一个坐垫上将一切的万法总摄它的精要来做修持。 ད་ཚུར་མདོར་བསྡུས་ན་ག་འདྲ་བསྡུ་དགོས་རེད་ཟེར་ན། ཚིག་གསུམ་ལ་བསྡུ་གི་ཡོད་རེད་གསུངས་པ་རེད། ཚིག་གསུམ། དོན་དག་གསུམ། ད་དོན་དག་གསུམ་པོ་དེ་ག་རེ་ཟེར་ན། སྦྱོར་བ། དངོས་གཞི། རྗེས། ད་དེ་གསུམ་ནང་ལ་བསྡུ་འགྲོ་གི་ཡོད་རེད། 因此，当我们把一切万法归纳起来的话，可以分为主要有三点。第一个就是前行，第二个是正行，第三个是结行。 དེ་ཡིན་དུས་ལས་སླ་པོ་འདུག་ཨ། 所以很容易吧？ ད་རྒྱས་པ་བྱས་ན་84000། ད་ཡིན་ན་བསྡུས་ན་གསུམ། དེ་ཡིན་དུས་དཔེ་ལས་སླ་པོ་རེད་ཤག། 所以广泛的来说有84000法门，但是归纳的来说只有三个重点，所以这不是很容易吗？ ད་དེ་གསུམ་དེ་དང་པོ་སྦྱོར་བ་དེ་ག་རེ་ཟེར་ན། སྐྱབས་འགྲོ་དང་སེམས་བསྐྱེད་གཉིས་རེད། དངོས་གཞི་དེ་ནི་དམིགས་པ་མེད་པ། ད་བདག་མེད་རྟོགས་པའི་ཤེས་རབ་ཀྱིས་ཟིན་དགོས་ཀྱི་རེད། ཟིན་དགོས་ཀྱི་རེད། རྗེས་ལ་བསྔོ་བ་དང་སྨོན་ལམ། ད་དེ་གསུམ་ཚང་བ་ཡིན་ན། དེ་ནི་ཆོས་ཀྱི་ཕུང་པོ་84000་གི་གནད་ཆ་ཚང་བསྡུ་འགྲོ་གི་ཡོད་རེད། 所以在这个三个要点当中，第一个前行，就是指皈依发心；第二个正行，就是指无所缘，也可以说是无我的智慧；第三个结行，就是回向。所以这三个要点就包含了84000法门的精华。 ཨོ་ལགས་སོ། དེ་སེང་གེ་དེ། སྐད་ག་ལེ་ག་ལེ་རྒྱབ་དགོས་ཟེར་བས། མགྱོགས་འགྲོ་གི་མི་འདུག་ཨོ་ལགས་སོ། དེ་ནས་ད་དང་པོ། སྦྱོར་བ་དེ་ལ་སྐྱབས་འགྲོ་དང་སེམས་བསྐྱེད། དེ་ནས་ད་སེམས་བསྐྱེད་ཀྱི་སྐོར་དེ་ཆོས་ཐུན་རྗེས་མ་ནང་དེ་ཞུ། ད་ད་ལྟ་སྔོན་དུ་སྐྱབས་འགྲོ་སྐོར་དེ་ཞུ་ཡ་ཡིན། 在前行里面发心的部分，我们下一堂课会讲到。现在呢，这一堂课要讲的是皈依。 ད་སྐྱབས་འགྲོ་དེ་ལ་ཡང་རྒྱས་པ་བྱས་ན་ད་སྤྱིར་བཏང་གི་སྐྱབས་སུ་འགྲོ་བའི་ཡུལ། དུས། སྐྱབས་འགྲོ་གི་དབྱེ་བ་ལ་སོགས་པ་མང་པོ་ཞིག་ཡོད་རེད། ད་མདོར་བསྡུ་ན་སྐྱབས་འགྲོ་ཟེར་དུས་དེ་ལ་བརྟེན་པའམ་ཁས་ལེན་པ་ཅིག་ལ་སྐྱབས་འགྲོ་ཟེར་གྱི་ཡོད་རེད། དེ་ཡིན་དུས་སངས་རྒྱས་ལ་སྟོན་པ། ཆོས་ལ་ལམ། དགེ་འདུན་ལ་ལམ་སྒྲུབ་པའི་གྲོགས། ད་དེ་འདྲ་ཅིག་ཁས་ལེན་ནས་དམ་བཅའ་བ་ཡིན་ན་ད་དེ་ལ་སྐྱབས་འགྲོ་ཟེར། 对于皈依来说，广泛的来讲，会讲到有对象、时间，还有种类等等的。但是皈依本身的意思呢，它就是指依靠跟这种承认的意思。所以在这里，也就是说，我们要对于佛陀是导师、法是道路、僧伽是友伴，对于这三点，我们要有所承认，这就是皈依。 ད་སངས་རྒྱས་ཟེར་ན། དེ་ནས་སངས་རྒྱས་ཟེར་ན་དང་པོ་ང་རང་ཚོ་ནང་བཞིན་རེད། སེམས་ཅན་ཐ་མལ་པ། དེ་ང་རང་ཚོ་ལ་ཉོན་མོངས་པ་ཡོད་རེད། མ་རིག་པ་འཁྲུལ་པ་སྡུག་བསྔལ་མང་པོ་ཡོད་རེད། ད་ཡིན་ན་ཡང་ད་ད་ནང་ཞོགས་ཀས་སྒོ་ཆེན་རྒྱལ་ཚབ་རིན་པོ་ཆེས་གསུངས་སོང་། ང་རང་ཚོ་ལ་ཡ་གཞི་བདེ་བར་གཤེགས་པའི་སྙིང་པོ་ཟེར་མཁན་དེ་ཡོད་རེད། དེ་གཞི་བདེ་བར་གཤེགས་པའི་སྙིང་པོ་དེ་ངོ་ཤེས་ནས། དེ་ནས་དྲི་མ་ཐམས་ཅད་ཤེས་བྱའི་སྒྲིབ་པ་ཉོན་མོངས་པའི་དྲི་མ་དྲི་མ་ཐམས་ཅད་སྦྱངས་ཤིང་དག་དེ་ནས་ད་རྟོགས་པ་གི་ཡོན་ཏན་མཁྱེན་པ་དང་བརྩེ་བ་དང་ནུས་པའི་ཡོན་ཏན་བསམ་གྱིས་མི་ཁྱབ་པ་མངོན་དུ་གྱུར་པ་དེ་ལ་སངས་རྒྱས་ཟེར་གྱི་ཡོད་རེད། ད་དེ་སངས་རྒྱས་དེ། སངས་རྒྱས་ཀྱི་ངོ་མ། ངོ་བོ་ངོ་མ་དེ་ང་རང་ཚོ་ནང་ལ་བཞུགས་ཡོད་རེད། དེ་ཡིན་དུས། སེམས་ཅན་རྣམས་ནི་སངས་རྒྱས་ཉིད། འོན་ཀྱང་གློ་བུར་དྲི་མས་བསྒྲིབས་གསུངས་པ་ནང་བཞིན། དོན་ངོ་མ་ལ་ང་རང་ཚོ་གི་ངོ་བོ་དེ་དང་། ང་རང་ཚོ་ངོ་བོ་བདེ་གཤེགས་སྙིང་པོ་དེ་དང་། ད་སངས་རྒྱས་རྡོ་རྗེ་འཆང་ཤཱཀྱ་ཐུབ་པ། འོ་འདི་ཚོ་གི་ངོ་བོ་གཉིས་ལ་ཁྱད་པར་གང་ཡང་ཡོད་མ་རེད། དེ་ཡིན་དུས། ད་དེ་ངོ་བོ་ལ་ཁྱད་པར་མེད་དུས། དེ་ནི་ང་རང་ཚོ་འཁོར་བ་ལ་འཁྱམས་ནས་སྡུག་བསྔལ་གྱི་དབང་དུ་ག་རེ་བྱས་ནས་བྱུང་སོང་བ་ཟེར་ན། མ་རིག་པ། མ་རིག་པ་ལ་བརྟེན་ནས་དེ་ནས་ཅིག་ཉོན་མོངས་པ་དང་ལས་བསགས་ནས་འཁོར་བ་ལ་འཁྱམས་པ་རེད། ད་དེ་ལ་ འོན་ཀྱང་གློ་བུར་དྲི་མས་བསྒྲིབས། གློ་བུར་དྲི་མ། ད་འདི་བསལ་བ་ཡིན་ན་དེ་ང་རང་ཚོ་སངས་རྒྱས་ཆགས་འགྲོ་གི་ཡོད་རེད། 首先讲到佛，其实佛和我们都是一样的，原来也是凡夫，和我们一样有着各种的烦恼、无明，还有痛苦。就像早上加查国师他所提到的，我们本来都具有着本质如来藏，那么但是要透过呢净除各种的染污、恶障、烦恼等等的，于是慢慢的我们内在的这个如来藏，也就是如佛一般的这种大悲、大智、大力，它就能够无量的展现出来而成佛。所以因此我们也说一句话是：一切的众生本来就是佛，但却因为各种的客尘啊、染污所遮蔽住了。所以事实上，我们就像是佛一样，就如同金刚总持，如同释迦牟尼佛，我们和他们的本质是没有不同的。但是我们之所以还在轮回当中痛苦跟沉沦，主要还是因为我们有着无明，于是造作各种的烦恼跟业力，也因此在轮回中流转跟受苦。 ད་སངས་རྒྱས་ལ་མཁྱེན་པ་དང་བརྩེ་བ་ནུས་པའི་ཡོན་ཏན་བསམ་གྱིས་མི་ཁྱབ་པ་ཡོད་རེད། ད་དཔེར་ན་སངས་རྒྱས་ཀྱི་མཁྱེན་པའི་ཡེ་ཤེས་ཟེར་དུས། དེ་ནི་ཐམས་ཅད་མཁྱེན་པ། ཇི་སྙེད་པ་མཁྱེན་པ། ཤེས་བྱའི་ཆོས་ཐམས་ཅད་མཁྱེན་གྱི་ཡོད་རེད། ད་ང་རང་ཚོ་འདི་ན་ལ་ཡ། ད་ལྟ་ད་སངས་རྒྱས་ཤཱཀྱ་བཀའ་བརྒྱུད་སྨོན་ལམ་ཚོགས་ཡོད་རེད། བཀའ་བརྒྱུད་སྨོན་ལམ་ཚོགས་པའི་སྐབས་སུ་དེ་ནི་གཅིག་མདུན་ལ་ཡ་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་སྤྱན་འདྲེན། འདི་ཚོ་ལ་ཡ་ཡན་ལག་བདུན་པ། དེ་ནི་འདི་རྗེས་སུ་སྨོན་ལམ་དེ་འདྲ་ཞུ་གི་ཡོད་རེད། ད་དེ་འདྲ་བྱས་ནས་སྨོན་ལམ་ཞུ་བའི་སྐབས་སུ་དེ་ནི་གཙོ་བོ་སེམས་ནང་ལ་ག་རེ་དྲན་དགོས་རེད་ཟེར་ན། ད་སངས་རྒྱས་དེ་མདུན་ལ་བཞུགས་ཡོད། སངས་རྒྱས་ཀྱི་སྐུ་མདོག་ཕྱག་མཚན་དེ་ཚོ་གསལ་པོ་སྒོམ་མ་ཐུབ་ན་ཡང་ཁྱད་པར་ཡོད་མ་རེད། གང་ཞིག་སངས་རྒྱས་ཡིད་བྱེད་པ། འདི་ཡི་མདུན་ན་ཐུབ་པ་བཞུགས། ད་སངས་རྒྱས་བཅོམ་ལྡན་འདས་ལ་མཁྱེན་པའི་ཡེ་ཤེས་དེ་ང་རང་ཚོ་གསོལ་བ་བཏབ་ན་ཡང་འདྲ། གསོལ་བ་མ་བཏབ་ན་ཡང་འདྲ། དེ་ལ་ཁྱད་པར་ཡོད་མ་རེད། ད་ལྟ་རང་ང་གི་འདི་ན་ལ་ཡ་ཆོས་བཤད་ཀྱི་ཁུལ་བྱེད་ཀྱི་ཡོད་རེད། ཁྱེད་རྣམ་པ་གསན་གྱི་ཡོད་རེད། ད་ལྟ་འདི་སྐབས་སུ་ང་གི་སེམས་ནང་ལ་ག་རེ་དྲན་པ། ཁྱེད་རང་རྣམ་པའི་གི་སེམས་ནང་ལ་ག་རེ་དྲན་པ། ཨ་ནི་གཅིག་བྱས་ན་ཁྱེད་རྣམ་པའི་ཐུགས་ལ་ཨོ་ཚ་བ་ཆེན་པོ་འདུག་ད་ཉིན་གུང་ཚ་བ་དེ་ཆེ་རུ་ཆེ་རུ་འགྲོ་ནས་ད་གཉིད་ཁུག་འགྲོ་གི་འདུག་ཡང་ན་ནི། ད་ཁ་སྐོམ་ནས་ཆུ་འཐུང་དགོས་ས་རེད། ང་རང་ཚོ་སེམས་ནང་ལ་འདྲ་མི་འདྲ་དྲན་གྱི་རེད་བ། ད་དེ་དྲན་པ་དེ་ཚོ་མཁྱེན་གྱི་ཡོད་རེད། སངས་རྒྱས་ཀྱིས། དེ་ཡིན་དུས་ད་དེ་སངས་རྒྱས་ལ་གསོལ་བ་བཏབ་ན་སངས་རྒྱས་མཁྱེན་ཡས་དང་། སངས་རྒྱས་ལ་གསོལ་བ་མ་བཏབ་ན་སངས་རྒྱས་མ་མཁྱེན་པ་དེ་འདྲ་ཡོད་མ་རེད། དེ་ནས་མི་ཁ་ཤས་ཀྱིས། སངས་རྒྱས་ལ་ཉིན་གུང་གསོལ་བ་བཏབ་དགོས་རེད་མ་གཏོགས་མཚན་ལ་གསོལ་བ་བཏབ་ཡོད་མ་རེད་ཟེར་ག་སངས་རྒྱས་གཟིམ་ཁུག་དེ་རེད། ཨ་ནི་མཚན་ལ་གསོལ་བ་བཏབ་ན་ཨ་ནི་སངས་རྒྱས་གཟིམ་དཀྲོགས་ནས་སུ་རེད་ཟེར། ད་དེ་འུར་སྒྲ་རྒྱག་མཁན་དེ་ཟེར་ནས་དགོངས་པ་ཚོམ་པོ་རེད་ཟེར། འགའ་ཤས་ཀྱིས་དེ་ལབ་གི་འདུག་ཨ་ནི་འགའ་ཤས་ཀྱིས་དེ་ནས་སངས་རྒྱས་ལ་གསོལ་བ་བཏབ་ན་སྐད་ཆེན་པོ་རྒྱག་དགོས་རེད་ཟེར། སྐད་ཆེན་པོ་བརྒྱབ་ནས་ཡང་བསྐྱར་ཡང་བསྐྱར་ལབ་ནས། དེ་ནས་སྐད་ཆེན་པོ་བརྒྱབ་ནས་ཡང་བསྐྱར་ཡང་བསྐྱར་གསོལ་བ་བཏབ་པ་ཡིན་ན་སངས་རྒྱས་ཀྱིས་ཨོ། དེ་སྐད་དེ་ག་ནས་ཡོང་ཡིན་ས་རོ། རྡོ་རྗེ་གདན་ནས་དེ་ནས་ད་མི་ཡག་པོ་གཅིག་གིས་ང་ལ་དད་པ་བྱས་ནས་ད་གསོལ་བ་བཏབ་དགོས་འདུག་ཡིན་གཅིག་མིན་གཅིག་འདི་མི་ལ་ང་བྱིན་རླབས་ཅིག་གནང་དགོས་ས་རེད། ག་རེ་ཟེར་ན་ཁོ་མི་ཡག་པོ་རེད་འདུག་འདི་ཚོ་མི་གཞན་དག་ཚོ་ང་ལ་གསོལ་བ་བཏབ་དགོས་མི་འདུག་རེད་བ། ཁོ་ཚོ་མི་སྡུག་ཅག་རེད་བསམ་པ་འདྲ་བོ་དེ་འདྲ་ཡོད་མ་རེད། དེ་ཡིན་དུས་སངས་རྒྱས་ལ་མཁྱེན་པ་ལ་ཉིན་དང་མཚན། དུས་ཚོད་ཐག་རིང་ཐུང་། ཨ་ནི་གསོལ་བ་བཏབ་མ་བཏབ་ད་ཁྱད་པར་གང་ཡང་ཡོད་མ་རེད། དེ་ཡིན་དུས་ད་ཁྱེད་རྣམ་པ་སངས་རྒྱས་སྨོན་ལམ་གསུང་བའི་སྐབས་རེད། ག་དུས་ཡིན་ན་ཡང་ད་སངས་རྒྱས་མདུན་ལ་བཞུགས་ཡོད་བསམ་ན་བརྒྱ་ཆ་100་བཞུགས་ཡོད་རེད། 讲到佛陀的功德，大悲大智大力里面呢，所谓的这个智，也就是说佛陀他遍知一切的万法。所以在这里呢，当我们在做这个祈愿法会啊，在做各种祈请的时候，首先我们都会呢这个迎请诸佛菩萨，然后并且向他献上各种七支的供养。所以当我们在做这些供养跟祈请的时候，只要我们想到这个佛菩萨、佛陀就在我们的前方，那么即便我们没有办法很清楚地想出它的形状或者是颜色，但是只要我们能够这么去意念，它就在我们的前方。所以在经典当中有一句话说，只要我们意念它，忆念佛陀，佛陀就在前方。所以这是不论你祈请不祈请，都是这个样子的。所以，即便我们现在在坐在这里，我心中在想什么，或者是每一个人大家心中在想什么，其实佛陀都是知道的。可能你们有些人心中在想说啊，现在真的是很热啊，或者是心中想着现在是越来越热了，或者觉得口很渴，很想喝水。这种种的想法，其实佛陀他此刻都是知道的。所以，并不会说我们祈请他，他才知道，或我们不祈请他，佛陀就不会知道。或者还有些人他会想说，可能如果要祈请佛陀的话呢，应该是要白天吧，不应该是晚上，因为如果晚上祈请佛陀会吵醒佛陀，因为他应该睡觉了，所以还会有这样的担心。又或者有些人想说，应该要大声祈请佛陀，然后佛陀才可能呢，不小心听到说，诶，这个是谁在叫我呀？然后才去看一下，发现到哦，原来有一个人在菩提伽耶在那里呼唤着他，哦，祈请着他。也并不会说呢，你是一个好人，所以呢，佛陀想说，哦，这是一个好人，所以我应该给他加持，或者这是一个坏人，所以我不要给他加持，所以都不会是这个样子的。事实上是，不论是日夜或者是远近，不论我们祈请他或不祈请他，佛陀都在。所以接下来的几天，当我们在做祈愿跟祈请的时候，只要我们想到佛陀他就在前方，那么他就确定100%的就在。 དེ་ནས་ད་སངས་རྒྱས་ལ་དེ་འདྲའི་གི་མཁྱེན་པ་ཡོད་ན་ཡང་བརྩེ་བ་སྙིང་རྗེ་ཆེན་པོ་མེད་ན། དེ་ང་རང་ཚོ་ལ་ཡ་ཐུགས་རྗེ་གཟིགས་ཀྱི་མ་རེད། ད་ཅིག་ང་རང་ཚོ་གི་དཀའ་ངལ་སྡུག་བསྔལ་དེ་སངས་རྒྱས་ཀྱིས་མཁྱེན་ན་ཡང་སངས་རྒྱས་ལ་སྙིང་རྗེ་མེད་ན། ད་ཁོ་རང་ཚོ་མྱངས་ན་མྱངས་བཅུག་ང་ལ་ཇུས་གཏོགས་ག་རེ་ཡོད་རེད། ང་ནི་སངས་རྒྱས་ཚར་སོང་། ད་ཁོ་རང་ཚོ་ག་རེ་མྱངས་ན་མྱངས། འཁོར་བ་ལ་འཁྱམས་ན་འཁྱམས་བསམ་གྱི་རེད་བ། དེ་འདྲ་ཡོད་མ་རེད། དེ་ཡིན་དུས་སངས་རྒྱས་ཀྱིས་ང་རང་ཚོ་སྡུག་བསྔལ་དེ་མཁྱེན་པ་གཅིག་པུ་མ་རེད། བརྩེ་བ་སྙིང་རྗེ་ཆེན་པོ་ཡོད་རེད། དེ་ཡིན་དུས་ང་རང་ཚོ་ལ་ཡ་སྡུག་བསྔལ་ལས་སྐྱོབ་འདོད་ཀྱི་ཐུགས་བརྩེ་བ་སྙིང་རྗེ་ཆེན་པོ་ཡོད་རེད། ད་སྙིང་རྗེ་ཡོད་ན་ཡང་ནུས་པ་མེད་ན། དེ་ནས་མ་ལག་རྡུམ་མའི་བུས་ཆུ་ཁྱེར་བ་ནང་བཞིན་ཟེར། ཨ་མ་རྐང་པ་ལག་པ་མེད་པ་ཅིག་མདུན་ལ་སྤུ་གུ་དེ་ཆུ་ནང་ལ་ལྷུང་། ཆུ་གིས་ཁྱེར་འགྲོ་གི་འདུག་ན། དེ་ཨ་མ་དེ་གང་ཡང་བྱེད་ཐུབ་ཀྱི་མ་རེད་བ། སྤུ་གུ་དེ་ཆུ་ནང་ལ་སྐྱོབ་ཐུབ་ཀྱི་མ་རེད་བ། འོ་དེ་ནང་བཞིན་མ་ཡིན་པ། ང་རང་ཚོ་ལ་ཡ། དེ་ནས་སངས་རྒྱས་ཀྱི་བྱིན་རླབས་སྐུ་དང་གསུང་དང་ཐུགས་ཀྱི། དེ་ནས་མཐུ་སྟོབས་ནུས་པ་འཕྲིན་ལས་བསམ་གྱིས་མི་ཁྱབ་པ་ཡོད་རེད། 在这里讲到，虽然佛陀他具备这样子的一种大智的功德，但是如果他没有大悲的话，没有大悲心，那么他就不会能够眷顾着我们。因为这样就好像是他虽然知道我们的苦，但是呢，他可能会想说啊，他苦是他的事情，也不关我的事，反正我已经成佛了，所以呢，这个人他爱轮回就去轮回去吧。他就不会想要真正来这个眷顾我们、救助我们。然而佛陀并不是这样子的，他还具备着这种大悲之心，因此他一直有着想要救度我们出离痛苦的心。除此之外，佛陀他还具备了一种大力啊，是很大的这种势力威势，也就是，佛陀并不会像是说他，即便他有大悲，但是如果他没有大力的话，那么他也没有办法真正帮助到我们。这就好像是有一个母亲，她没有手也没有脚，却看着自己的孩子在她的眼前掉落在水中，她是什么都做不了的。但是佛陀却不是这样子的，他有各种的大的力量，有各种身语意的力量跟功德。所以因此在这里说，佛陀他有具备这三种大悲、大智、大力的无量功德。 ད་སངས་རྒྱས་ལ་མཁྱེན་བརྩེ་ནུས་གསུམ་གྱི་ཡོན་ཏན་འདི་འདྲ་ཡོད་ན། ད་དེ་ལ་དྲི་བ་ཅིག་ཡོད་རེད། དྲི་བ། དྲི་བ་དཔེ་མི་སྲིད་གལ་ཆེན་པོ་ཅིག་ཡོད་རེད། དེ་ཡིན་དུས། ཕལ་ཆེར་དྲི་བ་དེ་ཁྱེད་རང་རྣམ་པའི་ཐུགས་ལ་ཡོད་ཀྱི་རེད། ངས་བཤད་ག་ཁྱེད་རང་རྣམ་པ་གསུང་གི་ཡིན། 所以，虽然佛陀呢，他具备了这三种啊大悲、大智、大力的这样一种无量的功德，但在这里有一个问题了，而且这是一个非常重要的问题。我想这样的问题也在你们心中可能都有着，所以在这里应该是我说呢，还是你们来说说？ ཡང་ན་ངས་ཁྱེད་རང་རྣམ་པའི་ཚབ་བྱས་ནས་སངས་རྒྱས་ལ་དྲི་བ་ཞུ་དགོས་རེད་བ། 那或者应该我来代表大家向佛陀来请问一下吧。 ད་དྲི་བ་དེ་ག་རེ་ཟེར་ན། སངས་རྒྱས་ཁྱེད་ཀྱིས་ང་གི་དཀའ་ངལ་མཁྱེན་གྱི་འདུག་ཁྱེད་ལ་སྙིང་རྗེ་ཡོད་རེད། སྙིང་རྗེ་མེད་མ་ཚད་ནུས་པ་ཡོད་རེད། ད་ཡིན་ན་ཡང་ང་ལ་དཀའ་ངལ་མང་པོ་ཞིག་འདུག་ཉི་མ་རེ་རེ། དེ་ནས་ན་གི་འདུག་ཚ་གི་འདུག་དེ་རིང་ཡིན་ན་ཚ་བ་ཆེན་པོ་འདུག་ཨ། སངས་རྒྱས་ཀྱི་ནུས་པ་ཡོད་ན་ཚ་བ་དེ་མེད་པ་མ་བཏང་ན་ག་རེ། སངས་རྒྱས་མཁྱེན། རྡོ་རྗེ་གདན་ལ། དེ་སྨོན་ལམ་ཚོགས་ས་ལ་ཚ་བ་ཆེན་པོ་འདུག་གུར་ནང་ལ་ཡང་ཚ་བ་ཆེན་པོ་འདུག་ཚ་བ་དེ་ཉུང་རུ་བཏང་རོགས་གནང་ཟེར་ན། དེ་སངས་རྒྱས་ཀྱིས་ང་རང་ཚོ་ཚ་བ་ཡོད་པ་འདི་གི་སྡུག་བསྔལ་འདི་མཁྱེན་གྱི་ཡོད་ཀྱི་རེད། དེ་བརྩེ་བ་སྙིང་རྗེ་ཆེན་པོ་ནི་ཡོད་རེད། ནུས་པ་ནི་ཡོད་ཀྱི་རེད་རེད་བ། དེ་ག་རེ་བྱས་ནས་འདི་ཚོ་སྡུག་བསྔལ་འདི་ཚོ་མེད་པ་མ་བཏང་ནས་མ་སྐྱོབ་ནས་ག་རེ་ཡིན་ཟེར། དེ་ནི་དེ་མ་ཚད་འཛམ་བུ་གླིང་ལ་ཡང་དཀའ་ངལ་མང་པོ་ཡོད་རེད་བ། ས་འགུལ་བརྒྱབ་ནས་ནེ་པ་ལ་ཡ་མི་མང་པོ་གྲོངས་པ་རེད། ད་འདི་ག་ནང་བཞིན་གྱི་དམག་འཁྲུག་དེ་ནས་འབྱུང་བ་ཆེན་པོ་བཞི་གི་གནོད་པ། དེ་ག་ནང་བཞིན་གྱི་ང་རང་ཚོ་མི་རེ་རེའི་སེམས་ནང་ལ་ཡ་སྡུག་བསྔལ་གྱི་ཁུར་པོ་རེ་རེ་ཡོད་རེད། ཡང་ན་འདོད་ཆགས་ཞེ་སྡང་ང་རྒྱལ་ཕྲག་དོག་ད་དེ་ཚོ་དཀའ་ངལ་དང་སྡུག་བསྔལ་དེ་ཚོ་མར་བསལ་ནས། ཅིག་ལམ་ཁ་ནས་ཡར་རྡོ་ཅིག་ཡར་ལེན། ཁང་པ་ཐོག་ལ་གཡུག་པ་ནང་བཞིན། དག་པའི་ཞིང་ཁམས་ལ་ཡར་རྡོ་འཕེན་པའི་ནང་བཞིན་མ་འཕེན་ནས། དེ་ནས་མ་མཛད་ནས་ག་རེ་ཡིན། 那在这里要代表大家去问这个，请问佛陀我们心中的问题哦，就是你看佛陀，你也知道我们的痛苦，然后你也有这种大悲心，也有这么无量的力量，但是呢，我们却，我每一天，你看都还有各种困难、各种的问题啊，比如说生病啊，还有包括现在这么的炎热，所以我们想要问佛陀的是，不能够让，至少让现在清凉一点吗？少热一点吗？就好像现在我们这个菩提伽耶，天气这么热，还有祈愿法会这个帐篷里这么炎热，就不能够清凉一点吗？或者为什么佛陀你就不能够清除、净除掉我的各种的困难跟痛苦呢？除此之外，在这个世界各地，你看有各种的像地震，在尼泊尔的地震死了这么多人，还有各种的战争，还有四大的各种的灾难。不止如此，我们每一个人的心中也有各种各样的苦，贪、嗔、痴、慢、疑啊等等的痛苦，这仍然都在发生着。为什么佛陀你既然有这种大悲大智大力的话，这些功德，你怎么就不能够好像从这个路边街上捡起一块石头，就直接扔到净土那样子的，就把我们全部都扔到净土去呢？ ད་ལན་ལ་ག་རེ་ཡོད་རེད་ཟེར་ན། ད་ལན་འདི་ཕལ་ཆེར་ཁྱེད་རྣམ་པ་མཁྱེན་གྱི་ཡོད་ཀྱི་རེད། འདི་ཡིན་དུས། ད་སངས་རྒྱས་ག་རེ་གསུངས་པ་རེད་ཟེར་ན། ལས་ཀྱི་རྣམ་པར་སྨིན་པ་ནི་མ་གཏོགས་སོ། ད་ང་རང་ཚོ་ལ་ཡང་ལས་ཡོད་རེད། ལས་དེ་ཐུན་མོང་གི་བསགས་བཞག་པའི་ལས། མཉམ་དུ་འབྲས་བུ་མཉམ་དུ་སྨིན་མཁན། ཡང་ན་མི་རེ་རེ་སྒེར་གྱི་རང་སོ་གི་སྒེར་རང་སོར་སྨིན་པའི་གི་ལས། ད་ལས་བསམ་གྱིས་མི་ཁྱབ་པ་ཞིག་ཡོད་རེད། དེ་ནི་འདི་ལས་ལ་སངས་རྒྱས་ཀྱིས་བཅོ་ཐུབ་ཀྱི་མ་རེད། བཟོ་ཐུབ་ཀྱི་ཡོད་མ་རེད། དེ་ཡིན་དུས། སངས་རྒྱས་ཀྱིས་སྤྱིར་བཏང་གི་དེ་ནས་སྐྱབས་འགྲོ་དང་སྔགས་དང་ཐབས་མན་ངག་མང་པོ་ཞིག་གསུངས་ནས། གཅིག་ལ་ཕན་གྱི་རེད། གཉིས་ལ་ཕན་གྱི་རེད། མང་པོ་གསུངས་ནས་མཐའ་མ་ལ་ལས་ཀྱི་རྣམ་པར་སྨིན་པ་ནི་མ་གཏོགས་སོ་ཟེར་ནས་གསུངས་ཀྱི་ཡོད་རེད། 我想这个答案可能大家也都知道了，也就是一句话，就是业果不虚啊，也可以说就是业是无法改变的。所以因此我们都有各种的共业，所谓的共业，也就是我们大家共同造作以及共同要承受的，以及还有别业，也就是各自去造作、各自承受的。那因此对于业来说，佛陀也说他也是无法去改变的。但是佛陀他虽然讲了这么多像皈依啊、各种咒语、各种的口诀，就是说对治各种不同情境的方法，但是最后他却也说到说，这个业果呢是无法转化的，就是业呢是不可转的。 ད་ཡང་དྲི་བ་གཉིས་པ་ཞིག་ཀྱི་རེད་ང་རང་ཚོ་ལ། ད་དྲི་བ་གཉིས་པ་དེ། སངས་རྒྱས་ཀྱིས་ང་རང་ཚོ་ལས་ལ་ཡ་བཅོས་མི་ཐུབ་བཟོ་མི་ཐུབ་པ་ཡིན་ན། དེ་ནས་སྐྱབས་འགྲོ་བྱས་ན་ག་རེ་ཕན་གྱི་རེད། སངས་རྒྱས་ལ་གསོལ་བ་བཏབ་ན་ཕན་གང་ཐོགས་ཀྱི་རེད་ཟེར་དེ་ནས་བསམ་གྱི་རེད། ད་དེ་དྲི་བ་མང་པོ་ཅིག་ཡོད་རེད་ནམ་རྒྱུན། ད་ཡིན་ན་ཡང་། སངས་རྒྱས་ཀྱིས་ལས་ལ་ བཅོས་ཐུབ་ཀྱི་ཡོད་མ་རེད་དེ། ཡིན་ན་ཡང་ང་རང་ཚོ་སྐྱབས་འགྲོ་བྱེད། གསོལ་བ་བཏབ། དད་པ་བྱེད་པ་དེ་གི་ལས་བསགས་འགྲོ་གི་ཡོད་རེད། དེ་ཡིན་དུས། དད་པའི་ཨ་ལོང་མེད་ན་ཐུགས་རྗེའི་ལྕགས་ཀྱུས་མི་འཛིན་ཟེར། དེ་ནི་ང་རང་ཚོ་དད་པ་བྱས་ནས་གསོལ་བ་ཆུང་ཆུང་ཞིག་བཏབ་ན་བྱིན་རླབས་ཆུང་ཆུང་ཡོང་གི་རེད། དད་པ་དང་གསོལ་བ་འབྲིང་གི་བྱིན་རླབས་འབྲིང་། དད་པ་དང་གསོལ་བ་ཆེན་པོ་གི་བྱིན་རླབས་ཆེན་པོ་ཡོང་གི་ཡོད་རེད། དེ་ཡིན་དུས་སྐྱབས་འགྲོ་བྱེད། དད་པ་བྱེད། གསོལ་བ་བཏབ། དེ་ང་རང་ཚོ་སྨོན་ལམ་ཚོགས། དེ་འདྲ་བྱེད་པ་དེ་གི་ལས་བཟང་པོ་བསགས་ཡོད་རེད། དེ་ལས་བཟང་པོ་བསགས་པ་ལ་བརྟེན་ནས་100%འབྲས་བུ་ཡོང་གི་ཡོད་རེད། ལས་ངན་པ་དེ་འཛད་འགྲོ་གི་ཡོད། ལས་ངན་པ་དེ་དག་འགྲོ་གི་ཡོད་རེད། 但是到这里，我们可能又会有第二个问题了，也就是佛陀既然都说他对于我们的业果其实也做不了什么的话，那么我们又为什么要做这些皈依？为什么要做这些祈愿跟这些祈请呢？事实上，虽然佛陀改不了我们的业，但是呢，透过这种祈请跟皈依啊，各种的善行，其实我们就在造作了这个善业。于是也可以说呢，当我们有着比较大的信心去做前进，去祈请的时候、祈愿的时候，我们就得到了更大的加持。当我们有中等的这种信心去祈请、祈愿时，我们就得到了中等的加持。当我们的信心是小的时候，我们就得到的是小的加持。所以，于是无论如何，当我们带着这种信心去祈请、祈愿的时候，其实这样的行为就表示我们在种下了各种的善业善根。于是这些善业善根就100%的能形成善果，而这样子的这种善业也能帮助我们消除我们的恶业。 ཨོ་ལགས་སོ། དེ་ནས་ད་སྐྱབས་འགྲོ་དོན་དག་ངོ་མ་དེ་དེ་འདྲ་བྱས་ནས་སངས་རྒྱས་ལ་སྟོན་པ་ཆོས་ལ་ལམ། དགེ་འདུན་ལ་ལམ་སྒྲུབ་པའི་གྲོགས། ད་དེ་འདྲ་བྱས་ནས་སྐྱབས་འགྲོ་དང་གསོལ་འདེབས་དང་སྨོན་ལམ་གནང་། དེ་ནས་སྡོམ་པ་ག་དུས་སྲུང་ན་ཡང་དེ་མགོ་ལ་ཡ་སྐྱབས་འགྲོ་བྱས་དེ་གལ་ཆེན་པོ་རེད། དེ་ནས་དེ་འདྲ་ཡིན་དུས་ད་དེ་རིང་མ་རྒྱས་པ་བྱས་ན་ཡང་དུས་ཚོད་ཡོང་ས་མ་རེད། ད་དེ་ག་རང་སྐྱབས་འགྲོ་མདོར་བསྡུས་བྱས་ནས་བཞག་ཡིན། 那么，所以在这里呢，皈依我们讲到的是，那么佛陀是导师，以及呢，这个法是我们的道路，还有僧是我们的友伴等等呢，这一些呢，这都是属于这个皈依它的这个意思。而皈依是非常重要，也是我们一开始都应该要做的。那但现在在这里呢，可能我们没有更多时间来详细的这个解说皈依，所以我想皈依的部分就讲到这里。 ལགས་སོ། ད་དེ་ནས་ད་དངོས་གཞི་སྒོམ་གྱི་སྐོར་ཞུ་ཡ་ཡིན། ད་དངོས་གཞི་དམིགས་པ་མེད་པ་ཟེར། ད་ཨང་དང་པོ་བྱུང་ན་དེ་ནས་སྟོང་པ་ཉིད་ཀྱི་དོན་རྟོགས། དེ་མ་བྱུང་ན་ཡང་སེམས་མ་ཡེངས་པ་བྱས་དེ་གལ་ཆེན་པོ་རེད། དངོས་གཞི་ཆོས་དགེ་བ་ཆོས་དགེ་བ་ག་རེ་བསྒྲུབས་ན་མ་ཡེངས་པ། དེ་ཡིན་དུས་མ་ཡེངས་པ་ཟེར་མཁན་དེ་སྒོམ་གྱི་ངོ་བོ། སྒོམ་གྱི་དངོས་གཞི་འདྲ་བོ་ཅིག་ཆགས་ཡོད་རེད། ཡེངས་མེད་སྒོམ་གྱི་དངོས་གཞིར་གསུངས་པ་བཞིན་ཟེར། ང་རང་ཚོ་ནམ་རྒྱུན་རྡོ་རྗེ་འཆང་དོན་གསོལ་འདེབས་ནང་ལ་གསུང་གི་ཡོད་རེད་བ། དེ་ནི་སྒོམ་གྱི་ངོ་བོ་དེ་མ་ཡེངས་པ། 接下来就要讲到呢，这个正行的部分，也就是修持啊，禅修。那么最好的情况呢，就是能够做到无所缘，或者是说已经就是可以证悟到空性的。那再不然呢，也要让我们的心是不散乱的，也就是不论在做任何善行的时候，都要让我们的心是不散乱的。而不散乱也可以说是所有修持它的根本精华以及它的正行。所以在这个《金刚总持勤请文》当中就有说到一句话是“无散即是修正行”。所以呢，禅修的正行可以说就是无散、无散乱。 ད་གདམ་ཁ་གཉིས་ཡོད་རེད། གདམ་ཁ་གཉིས། ཁྱེད་རྣམ་པ་ཕྱག་བརྐྱངས་ཤོག་ཨ། ཕྱག་བརྐྱང་ཡ་ལ་ངོ་ཚ་ཡ་ཡོད་མ་རེད། ཨ་ནི་ཕྱག་དེ་ཚོ་བརྐྱངས་ན་ལུས་རྩལ་ལ་ཡང་ཕན་གྱི་རེད། དེ་ཡིན་དུས་གདམ་ཁ་གཉིས། 好，在接下来呢，就要给你们两个选择啊。那么待会儿你们要举手，对于举手来说是比较不好意思的，而且举一举手也是蛮好的运动。 དེ་ནས་ད་གདམ་ཁ་གཉིས་དེ་ག་རེ་ཞུ་ན། དང་པོ། སྒོམ་གྱི་ངོ་བོ་ངོ་སྤྲོད་ཞུས་ནས། དེ་ནི་སྒོམ་ཟེར་མཁན་དེ་ག་རེ། སྒོམ་གྱི་ངོ་བོ་དེ་ག་རེ། དེ་ནི་ངོ་སྤྲོད་ཞུ་ཡས་སྔོན་ལ་དེ་ཞུ་བའམ། ཡང་ན། སྔོན་ལ་སྒོམ་གྱི་ཆ་ལ་བརྒྱབ། ང་རང་ཚོ་ཆ་ལ་སྒོམ་སྐྱོན་གནང་ནས། སྔོན་ལ་ཡ་མྱོང་བ་ཅིག་བྱས་ནས་སྒོམ་ཅིག་སྐྱོན། འདི་རྗེས་ལ་སྒོམ་གྱི་ངོ་བོ་ངོ་སྤྲོད་ཞུ། དེ་ནི་གདམ་ཁ་གཉིས་དེ་ག་རེ་ཡག་ས་རེད། 那在这里有两个选择，第一个选择呢，就是你们要我先说，来先介绍一下什么是禅修，禅修的本质是什么，以及怎么去做禅修，就是介绍性的来讲解禅修。或者是呢，我们就一开始我们就一起来直接的去体验禅修，就一起来做禅修。所以你们想要先哪一个？ ལགས་སོ། ད་སྒོམ་གྱི་ངོ་སྤྲོད། སྒོམ་གྱི་ངོ་བོ་ག་རེ་ཡིན་པ་དེ་ངོ་སྤྲོད་སྔོན་ལ་ཞུས་ན་ཡག་ས་རེད་དགོངས་ན་ཕྱག་བརྐྱངས་ཤོག། 想要我先这个介绍什么是禅修，禅修的本质是什么，先做介绍的请举手。 ཕྱག་བརྐྱངས་ཤོག། 这个想要先来的请举手。 ཨོ་ཡ། ད་དང་པོ་གཉིས་པ་དེ་སྔོན་ལ་སྒོམ་གྱི་ཆ་ལ་བརྒྱབ་བཞག་པ་ཡིན་ན། ཉམས་མྱོང་སྔོན་ལ་བྱས་ནས་སྔོན་ལ་སྒོམ་བརྒྱབ་པ་དེ་ཡག་ས་རེད་དགོངས་ན་ཡང་ཕྱག་བརྐྱངས་ཤོག། 好，那么第二个呢，就是想要我们一起先来做禅修，就一起先做这个体验禅修的，请举手。 ཨོ་ཡ་ཡ་ཡ། དགེ་འདུན་རྣམ་པ་མང་ཆེ་ངོ་སྤྲོད་སྔོན་ལ་སོང་ན་ཟེར་ནས་ཕྱག་བརྐྱངས་འདུག། མི་མང་ཚོ་མང་ཆེ་སྒོམ་སྔོན་ལ་བརྒྱབ་ན། 好，多数的僧众呢，都是想要这个，那么先介绍禅修，先来做。那多数的在家众都希望先一起做禅修。 ད་དགེ་འདུན་པ་མང་འདུག། དེ་ཡིན་དུས་དགེ་འདུན་པ་ག་རེ་གསུངས་ན་དེ་བྱས་ཡིན། 那因为在这里这个僧众是多数啊，所以那就僧众说了算了。 ཨོ་ལགས་སོ། ད་སྒོམ་གྱི་ངོ་བོ་དེ་དྲན་པ་ཟེར། དྲན་པ། དེ་ཡིན་དུས་མ་ཡེངས་པ། དྲན་པ། དྲན་པ་ཟེར་མཁན་དེ་ག་རེ་ཟེར་ན། དྲན་པ་ཟེར་མཁན་དེ་ཧ་གོ་མཁན་ཅིག་ཟེར། ཧ་གོ་མཁན། ཤེས་བསྡད་མཁན། ང་རང་ད་ལྟ་ག་རེ་བྱེད་ཀྱི་ཡོད། ག་རེ་བསམ་གྱི་ཡོད། ཚོར་བ་ག་རེ་མྱོང་གི་འདུག་དེ་ཧ་གོ་མཁན། ཧ་གོ་བསྡད་མཁན། ཤེས་བསྡད་མཁན་དེ་ལ་དྲན་པ་ཟེར་གྱི་ཡོད་རེད། 那在这里呢，所谓的这个禅修呢，就是要有这个觉知，有正念。在这里的呢，所谓无散啊，也可以说就是一种正念或觉知。那这里的觉知就是指要知道，比如说我知道我自己在做什么，我在想什么，我正在感受着什么。所以我们可以说这一份知道就是所谓的正念或觉知。 དེ་ནས་ད་ལྟ་ཁྱེད་རྣམ་པ་ག་རེ་ཚོར་བ་ག་རེ་མྱོང་གི་འདུག་ད་ལྟ། 此刻你的感受是什么？ ཚ་བོ་འདུག་མི་འདུག། 热不热呢？ ཚ་བ་ཚ་བ་ཚ་བོ་འདུག་ན་ཕྱག་བརྐྱངས་ཤོག་དང་། ཨོ། ད་ཚ་བོ་ཡོད་པ་དེ་ཧ་གོ་བཞིན་དུ་བསྡད་པ་ཡིན་ན་ཚོར་བ་ཚ་བོ་བྱེད་རོགས། ཚ་བོ་ཡོང་བ་དེ་ཧ་གོ་ནས་བསྡད་པ་ཡིན་ན་དྲན་པ་རེད། 当你知道你自己有这份热的、炎热的感受的时候，这就是觉知。 ལས་སླ་པོ་འདུག་ཨ། 很容易吧？ ཕྱོགས་གཅིག་ནས་བསམ་བློ་བཏང་ན་ལས་སླ་པོ་རེད། 一方面来看，这很容易。 ཡ། ད། རྣམ་པ་ལྷན་རྒྱས་ཆ་ཚང་གིས་ཕྱག་བརྐྱངས་ཤོག་ཨ། ཕྱག་བརྐྱངས་ཤོག། 大家都举起手。 ད་ཁྱེད་རྣམ་པ་གིས་རང་རང་སོ་སོ་ཕྱག་བརྐྱང་གི་ཡོད་པ་ཧ་གོ་གི་འདུག་མི་འདུག། 你现在知道自己正举着手吗？ ཧ་གོ་གི་འདུག་ལ། 知道吗？ ཁྱེད་རྣམ་པ་ཕྱག་བརྐྱང་གི་ཡོད་པ་ཧ་གོ་བ་ཡིན་ན་དེ་དྲན་པ་རེད། 当你知道自己在举着手时，这就是觉知。 ད་ཕྱག་ག་ལེ་མར་ལྷོད་ལྷོད་བཞིན་མར་བཞག་ན། 现在慢慢把手放下。 ད་ཚོར་བ་ག་རེ་འདུག། 什么感受呢？ རླུང་བརྒྱབ་པ་ཡིན་ན་གྲང་སིལ་སིལ་ཅིག་རེད། 有风的话，你手会感觉有点凉凉的。 འདུག་ཨ། 有没有呢？ ཡང་འགའ་ཤས་ལ་དྲོད་ཚ་བོ་ཡོད་ཀྱི་རེད། 有些人的手周围可能是很暖暖的啊，很热的。 ད་ལག་པ་ལ་ཚོར་བ་ག་རེ་ཡོད་པ་དེ་ངོ་ཤེས་ནས་བསྡད་པ་ཡིན་ན། ཚོར་བ་དྲན་པ་ཉེ་བར་བཞག་པ་ཟེར་གྱི་ཡོད་རེད། 如果说你知道你此刻的这个手，它的有什么样的感受、感觉的时候，我们说这就叫做受念住。 ད་ལྗིད་ཁོག་ཏོག་ཙམ་འདུག་ཨ། 现在有点重了吧？ ལག་པ་ཏོག་ཙམ་ན་གི་འདུག་ཨ། དེ་ན། 手背开始有点酸痛了吧？ ད་དེ་ལ་ཚོར་བ་མ་བདེ་བ། ཚོར་བ་སྡུག་བསྔལ་རེད། ཚོར་བ་བདེ་བ། སྡུག་བསྔལ། བཏང་སྙོམས་གསུམ་ཡོད་རེད་བ། དེའི་ཚོར་བ་མ་བདེ་བ་ཡིན་ན་མ་བདེ་ཡིན་པ་ཧ་གོ་བ་ཅིག་བསྡད་པ་ཡིན་ན་ཡང་ཚོར་བ་དྲན་པ་ཉེ་བར་བཞག་པ་ཆགས་འགྲོ་གི་རེད། 比如说我们现在手背感觉到有一些这个酸，有些重了，是一种不舒服的感觉。所谓的感觉呢，我们说有这个乐的、苦的，还有无记的、中性的感觉。那现在呢，你觉察到说你的手现在是一种不舒服的，算是苦的感受时，当你知道这样的感受，这就是受念住。 ད་ཡང་སིང་ཆགས་སོང་། 现在整个手很舒服吧？ ཚོར་བ་བདེ་བ་རེད། ཚོར་བ་བདེ་བ། 这是一个这个舒适的感受。 ད་ཚོར་བ་བདེ་བ་དེ་ཧ་གོ་ཞིག་བསྡད་པ་ཡིན་ན་ཡང་ཚོར་བ་དྲན་པ་ཉེ་བར་ཞི་བ་ཆགས་ཡོད་རེད། 所以你意识觉知到你手此刻的这种舒适的感受，这就是受念住。 དེ་ཡིན་དུས་ད། ཁྱེད་རང་རྣམ་པ་གོམ་པ་བརྒྱབ་པ་ཡིན་ན་གོམ་པ་བརྒྱབ་པ་ཧ་གོ་བ། བཞུགས་པ་ཡིན་ན་བཞུགས་པ་ཧ་གོ་བ། ཞལ་ལག་བཞེས་གསོལ་ཇ་བཞེས་པ་ཡིན་ན་གསོལ་ཇ་བཞེས་པ་ཧ་གོ་བ། ཨ་ནི་བསམ་བློ་བཏང་བ་ཡིན་ན་བསམ་བློ་བཏང་བ་ཧ་གོ་བ། ད་ཟ། འགྲོ། འདུག་འཆག་ཉལ་ལ་སོགས་པ་གང་གི་སྐབས་སུ་ཡིན་ཧ་གོ་བ། དྲན་པ་དང་ཤེས་བཞིན་གྱིས་འགྲོ་བ་ཡིན་ན་སྒོམ་ཆགས་འགྲོ་གི་ཡོད་རེད། 所以，因此，当我们在走的时候，知道自己在走；坐的时候，知道自己在坐；吃的时候，知道在吃；喝茶的时候，知道在喝；想的时候，知道自己在想。任何行住坐卧的一切时候，你都对自己有一份知道的话，那么这样子的一种正念跟正知，可以说这就是做到了禅修。 ད་ཡིག་ཚད་བཏང་ཡ་ཡིན་ད། ད་འདི་ཡིག་ཚད་དེ་དཀའ་ལས་ཁག་པོ་ཞེ་དྲག་ཡོད་མ་རེད། དེ་ཡིན་དུས་ཁྱེད་རང་རྣམ་པ་ཡིག་ཚད་འཕྲོད་པ་དང་མ་འཕྲོད་པ་ལ་ཡང་ཁྱད་པར་ཞེ་དྲག་ཡོད་མ་རེད། དེ་ཡིན་དུས་ངོ་ཚ་དགོས་མ་རེད། ག་རེ་དྲི་བ་ངས་དྲི་བ་ཞུ་གི་ཡིན། ཐུགས་ནང་ལ་ག་རེ་ཡོད་ན་ཐད་ཀར་གསུང་རོགས་གནང་། 所以接下来就要给各位一个测验哈，那不是很难的考试了，所以你们也不用担心说怕会不会考过或考不过的，所以不用害羞。所以在这里就是呢，待会儿我们就会问各位问题，所以你心中想什么你就直接说。 དེ་ཡིག་ཚད་དེ་ཤོར་ཡ་ཡོད་མ་རེད། ཧ་གོ་སོང་། དེ་ཡིན་དུས་ཐུགས་ཁྲལ་རྩ་ནས་མ་གནང་། 那这个考试也没有说这个不及格的问题，所以不用担心。 ད་ཡིག་ཚད་དེ་དྲི་བ་ག་རེ་ཟེར་ན་དྲི་བ་གསུམ། 那在这里这个考试呢，主要要问各位三个问题。 དྲི་བ་དང་པོ་དེ། ད་ཁྱེད་རྣམ་པ་དྲན་པ་ག་རེ་ཡིན་པ་དེ་མཁྱེན་སོང་མཁྱེན་སོང་ཡ། 那么第一个问题就是，你们已经了解了这个正念或者说觉知了吗？ ད་དྲན་པ་དེ་ཧ་གོ་སོང་། དྲན་པ་དེ་ངོ་ཤེས་སོང་དགོངས་ན་ཕྱག་བརྐྱངས་ཤོག། 如果你觉得你自己已经了解了、认识到了这个觉知的话，正念的话呢，你可以举手。 ཡག་པོ་འདུག། 很好。 ད་དྲི་བ་གཉིས་པ་དེ་ག་རེ་ཟེར་ན། དྲན་པ་དེ་ཡག་པོ་ཅིག་གོ་ཚོད་མ་སོང་ཧ་གོ་མ་སོང་དགོངས་ན་ཕྱག་བརྐྱངས་ཤོག། 那第二个问题是，你觉得你自己对于这个正念觉知你还是不清楚、不知道的，请举手。 དྲན་པ་དེ་ཧ་གོ་མ་སོང་དགོངས་པ་ཡིན་ན་ཕྱག་བརྐྱངས་ཤོག། 在这里是你不知道还是不懂觉知的，请举手。 འོ་ལགས་སོ། འོ་དེ་ཡང་ཡག་པོ་འདུག། 这也很好。 དྲི་བ་གསུམ་པ་དེ། ད་ཏན་ཏན་རང་དྲན་པ་དེ་མགོ་ཚོས་སོང་ཚོས་མ་སོང་ག་འདྲ་རེད་སོང་ཡག་པོ་ཅིག་མགོ་སྦུས་ནས་རེད་བ། མགོ་འཁྲུག་ནས། མགོ་སྦུས་སོང་བ་ཡིན་ན། ཐེ་ཚོམ་མང་པོ་ཟ་ནས་མགོ་སྦུས་སོང་བ་ཡིན་ན་ཕྱག་བརྐྱངས་ཤོག། 第三个问题是呢，你甚至不知道自己知不知道觉知，也就是你也不确定自己懂不懂或知不知道，然后觉得头大了，然后甚至觉得很困惑的，你是这样的话，请举手。 འོ་དེ་ཡག་པོ་འདུག། 这也很好。 ད་དྲི་བ་གསུམ་ལ་ཁྱེད་རྣམ་པ་ལན་གསུམ་བརྒྱབ་སོང་། ལན་གསུམ་ཀ་ལན་ཡག་པོ་རེད་ཤག། 所以大家对这三个问题都给予了回答。事实上，你们所有的回答都是很好的。 དེ་ལན་གསུམ་ཀ་ཁྱེད་རང་རྣམ་པ་གིས་དྲན་པ་དེ་ངོ་ཤེས་ཤག། 对于这个三个回答，都表示呢，你们都已经懂得了觉知。 ག་རེ་ཟེར་ན། ད་ཁྱེད་རྣམ་པ་ཡ་དྲན་པ་ངོ་ཤེས་སོང་། དྲན་པ་ཟེར་མཁན་ཧ་གོ་སོང་བསམ་པ་ཡིན་ན་དྲན་པ་ངོ་ཤེས་པ་རེད་བ། ཡིན་ད་ཡིན། དེ་ལ་བཤད་མ་དགོས་པ་བྱེད། 所以，当你这个举手说哦，我已经懂得知道了觉知的啊这样的同学来说，事实上这个当然了，你已经认识了，所以这是不用讲的了。 ད་ཁྱེད་རྣམ་པ་ང་དྲན་པ་ཧ་གོ་མ་སོང་། དྲན་པ་དེ་ག་རེ་ཡིན་པ་ཤེས་མ་སོང་བསམ་པ་ཡིན་ན། དེ་ཡང་དྲན་པ་ཧ་གོ་བའི་རྟགས་རེད། ག་རེ་ཟེར་ན། ང་རང་མ་ཤེས་པ་དེ་ང་རང་ངོ་ཤེས་འདུག་ཨ། ང་རང་ཧ་མ་གོ་བ་དེ་ཧ་གོ་གི་རེད་བ། ང་ཧ་གོ་མ་སོང་ཟེར་ནས་ཕྱག་བརྐྱང་གི་འདུག་ཨ། དེ་ངས་ཧ་མ་གོ་བ་ཡིན་པ་ལ་ཡིན་པར་ངོ་ཤེས་པ་དེ་དྲན་པ་རེད། 那么对于呢，第二种情况是你举手说我不知道，还有我不懂觉知跟正念是什么的时候，当你这么举手时，这也表示你已经知道、懂得了觉知了。为什么呢？因为这表示说你知道自己不知道什么，也可以说就是你知道自己不知道，所以这也就是正念跟觉知了。 དེ་ནས་ལན་གསུམ་པ་དེ་ད་ཧ་གོ་མ་སོང་། མགོ་བུད་ནི་རེད་བ། མགོ་རྡོག་རྡོག་དེ་ག་བཞག་དྲན་པ་དེ་ག་རེ་ཞིག་ལ་ཡིན་ས་རེད་གོ། ཧ་གོ་ཧ་གོ་ཧ་གོ། དེ་ཧ་གོ་ནས་ག་རེ་ཡོད་རེད་བསམ་ནས་མགོ་བུད་སོང་བ་ཡིན་ན། དེ་ཡང་དྲན་པ་ངོ་ཤེས་པའི་རྟགས་རེད། ག་རེ་ཟེར་ན། ཁྱེད་རང་མགོ་བུད་པ་དེ་ཁྱེད་རང་གིས་ཧ་གོ་བ་རེད་བ། ང་མགོ་བུད་སོང་ཟེར་ནས་ལག་པ་བརྐྱངས་ཡོད་རེད་བ། དེ་དྲན་པ་རེད། 那对于第三种情况是呢，你举手说，觉得自己很头大，而且真的是搞不太清楚，一直说什么觉知啊、知道什么，这到底是什么呀？就是当你这么举手的时候，其实呢，也表示你有了觉知了。为什么呢？因为你知道自己很困惑，你知道了自己现在很头大了。其实这就本身它就是觉知。 འོ་ད་དེ་འདྲ་ཡིན་དུས་དྲན་པ་ཟེར་མཁན་ཁོ་རང་ངོ་བོ་ལ། ཧ་གོ་བ་དང་ཧ་མ་གོ་བ་དང་ཐེ་ཚོམ་དང་བཟང་པོ་གི་རྟོག་པ། དད་པ་མོས་གུས་སྙིང་རྗེ་ལ་སོགས་པ། ངན་པ་གི་རྟོག་པ་འདོད་ཆགས་ཞེ་སྡང་གཏི་མུག་ལ་སོགས་པ་གང་གིས་ཡང་དྲན་པ་ཁོ་རང་ངོ་བོ་ལ་བསྒྱུར་ཐུབ་ཀྱི་མ་རེད། དྲན་པ་ཁོ་རང་ངོ་བོ་དེ་གཙང་མ་རྣམ་པར་དག་པ། ཨ་ནི་ཧ་གོ་བསྡད་མཁན་ཅིག་ང་རང་ཚོ་ལ་ག་དུས་ཡིན་ན་ཡོད་རེད། དེ་ཡིན་དུས། དེ་རིང་ཞོགས་ཀས་སྐྱབས་རྗེ་རྒྱལ་ཚབ་རིན་པོ་ཆེས་གསུངས་སོང་། གཞི། གཞི་གི་གནས་ལུགས་དེ་རྣམ་པར་དག་པ་དྲི་མ་མེད་པ་ཅིག་རེད། ད་དེ་གནས་ལུགས་དེ་རྟོགས་ཡ་ལ། མྱོང་བ་གི་སྒོ་ནས་གནས་ལུགས་རྟོགས་ཡ་གི་ཉམས་ལེན་དེ་དྲན་པ་གི་སྟེང་ནས་གནས་ལུགས་དེ་ངོ་ཤེས་དགོས་ཀྱི་ཡོད་རེད། ཨ་ནི་དྲན་པ་དེ་ཡག་པོ་བྱས་ནས་དང་པོ་ཉམས་ལེན་བྱས་པ་ཡིན་ན། དེ་ནི། ཡུལ་ག་རེ་ཡིན་ན་ཡང་། བཟང་པོ་ངན་པ་བར་མ་ཉོན་མོངས་པ་ཐམས་ཅད་དྲན་པ་གི་རྟེན། དྲན་པ་གི་གྲོགས། ཨ་ནི་དྲན་པ་གི་དེ་ནས་དྲན་པ་གི་གོང་ནས་གོང་འཕེལ་བར་བྱེད་པའི་གི་རྟེན་ཆགས་འགྲོ་གི་ཡོད་རེད། 因此，我们可以知道呢，不论呢你是真的知道、不知道，或者是感到疑惑，或者你有各种的这种善的一些这种心念，比如说呢有信心啊、有智慧，或有慈悲心啊、有虔敬心，或者有一些恶的心念，比如说贪心、嗔心跟愚痴等等，不论任何的这种生起，其实它都改不了这个觉知的本质。也可以说，这个觉知它本来呢就是非常清清净净的、非常清楚的这么存在着，而且它任何时候都是存在着，任何时候都有的。这就好像早上呢，加查国师有提到，我们这种根基的本质上呢，其实就是一种清净跟无染的。但是要能够去体验到这一份清净跟无染，就是我们需要透过的就是觉知的修持跟觉知的练习啊。透过觉知的练习，我们能体验到这个清净跟无染。至于去修持这个觉知，你可以用任何的一个对境，不论它这个对境是好的、是不好的，或者是烦恼的，或者是中性的，不论任何的对境，当你做觉知的练习时，它一切你都能够将它转化成为觉知的这种助伴啊，成为觉知的一种所缘，或者说是成为让你的觉知越来越增长的一种助缘。 འོ་ལགས་སོ། ད་ང་ཚོ་དྲན་པ་དེ་ཉམས་ལེན། ད་ལྟ་ཉམས་ལེན་གནང་ཡིན་ད་སྒོམ་བརྒྱབ་ནས། དེ་ཡིན་དུས་ད་དྲན་པ་དེ་ང་རང་ཚོ་ལ་ག་དུས་ཡིན་ན་ཡོད་རེད། ཆུ་ཚོད་24ཐམ་པ་ཡོད་རེད་དེ། དེ་ཡོད་པ་ལ་ཡོད་པར་ངོ་ཤེས་ཀྱི་ཡོད་མ་རེད། དྲན་པ་ཁོ་རང་གིས་ཁོ་རང་ངོ་མ་ཤེས། ད་འདི་ངོ་དེ་ཤེས་ན་ཡང་ལམ་སང་བརྗེད་འགྲོ་གི་ཡོད་རེད། དེ་མ་བརྗེད་ནས་རྩལ་སྦྱང་ཡ་ལ། དེ་ནི་དམིགས་པའི་རྟེན་དགོས་ཀྱི་ཡོད་རེད། དྲན་པ་དེ་གི་རྩལ་སྦྱང་ཡ་ལ་དམིགས་པའི་རྟེན། ད་དམིགས་པའི་རྟེན་དབུགས་ལ་སེམས་གཏད་ཡ་རེད། སྒྲ་ལ་སེམས་གཏད་ཡ་རེད། གཟུགས། ཤིང་བུ་རྡེའུ་ལ་སོགས་པ་སེམས་གཏད་ཡ་རིགས་འདྲ་མི་འདྲ་ཡོད་རེད། དེ་ནི་ད་ད་ལན་སྒྲ་ལ་སེམས་གཏད་པའི་སྐོར་བྱས་ནས་སྒོམ་རྒྱག་ཡིན་ད། 接下来我们就一起来练习哦，修持这个觉知。那事实上，这个觉知是24个小时我们都具有的，但是呢，我们多数时候呢，却没有认识出来。而且有时候呢，我们认出了一下，但很快呢，我们又忘记了。所以现在呢，我们要做的就是去锻炼啊，这一份认识啊，去让它更稳固。那为了做锻炼，所以于是呢，我们就需要选一个这个对境来帮助。当然，这个对境呢，有些时候，比如说像呼吸啊、声音啊、色相啊等等，各种各样的对境都有，可以来作为练习。但在这里呢，我们就选择声音来作为我们练习觉知的对境。 ད་འདི་ལ་རིམ་པ་གཉིས་ཡོད་རེད། རིམ་པ་གཉིས། དང་པོ་དེ། སྒྲ་ག་འདྲ་བྱས་ནས་ཉན་དགོས་ཀྱི་ཡོད་མེད། སྒྲ་ཉན་སྟངས་འདྲ་བོ་ཅིག་ཞུ་ཡ་ཡིན་ད། སྒོམ་མ་རེད། སྒྲ་ལ་དམིགས་ནས་སྒོམ་རྒྱག་ཡ་མ་རེད། སྒྲ་ཉན་ཡས། སྒྲ་ག་འདྲ་བྱས་ནས་ཉན་དགོས་ཚུལ། དེ་རིམ་པ་དང་པོ། རིམ་པ་གཉིས་པ་དེ། སྒྲ་ལ་དམིགས་པའི་ཞི་གནས། སྒྲ་ལ་ཡ་སྒོམ་རྒྱག་ཡས། རིམ་པ་གཉིས་ཞུ་ཡ་ཡིན། མཁྱེན་སོང་། 那么在做这个用声音来练习禅修的这个部分呢，我们有两个层次啊。第一个层次呢，是要讲的是如何去聆听声音啊。所以在这个时候呢，我们并不是要做任何的修持或禅修，只是首先要学习跟知道怎么去听声音。至于第二个部分呢，才是真正的去做这个声音的禅修。 གསན་གྱི་འདུག་ཨེ། 听得到吗？ འདི་སྒྲ་དེ་གསན་གྱི་འདུག་ན་ཕྱག་བརྐྱངས་ཤོག་ཨ། 如果你听得到磬声，请举手。 ཨོ་ལགས་སོ། ད་ཁྱེད་རྣམ་པ་ཆ་ཚང་སྒྲ་ལ་ག་འདྲ་གསན། སྒྲ་གསན། གསན་པའི་ཚུལ་མཁྱེན་སོང་། ཆ་ཚང་དཔེ་ཡག་པོ་བྱུང་སོང་། 现在看来，大家都已经知道怎么去听声音了。 ད་རིམ་པ་གཉིས་པ་དེ། སྒྲ་ལ་དམིགས་པའི་སྒོམ་ཡིན་ད། སྒྲ་ལ་དམིགས་པའི་སྒོམ། 那么现在第二个部分就是我们要用声音来做禅修了。 དེ་ནི་སྒྲ་ལ་དམིགས་པའི་སྒོམ་དེ་ཞུ་ག་མ་ཞུ། 所以我是不是还要再讲一下怎么做声音禅修呢？ ད་ལྟ་ཞུ་ག་རྗེས་ལ་ཞུ་ག། 你们是要我现在说，还是之后再说呢？ ད་ལྟ་ཞུས་ན་ཕྱག་བརྐྱངས། 要我现在说的，请举手。 ཨོ་ཡ་ཡ། ད་སྒྲ་ལ་དམིགས་པའི་སྒོམ་དེ་ག་རེ་ཟེར་ན། ཞུས་ཚར་བ་རེད། བཤད་ཚར་སོང་། རིམ་པ་གཉིས་པ་དེ་ཚར་སོང་། OK。 那事实上呢，这个声音禅修我已经讲完了。 ཞུས་ཚར་རེད། 已经 མཁྱེན་སོང་། ཞུས་ཚར་བ་དེ་མཁྱེན་སོང་མཁྱེན་མ་སོང་། 啊，所以你们有没有这个意会到，说我已经讲完了声音禅修呢？ ད་ལྟ་ངས་ཏིང་བརྡུངས་ནས་ཁྱེད་རྣམ་པ་ལ་སྒྲ་གསན་གྱི་འདུག་ཟེར་ཞུ་དུས། ཨོ་ཆ་ཚང་གི་སྒྲ་གོ་གི་འདུག་ཟེར་ཕྱག་བརྐྱངས་སོང་། ཨོ་དེ་དྲན་པ་རེད། དྲན་པ། སྒྲ་ཏིང་ཟེར་བ་མཉམ་དུ་སེམས་ཀྱི་སྒྲ་དེ་གོ་བཞིན་དུ་བསྡད་པ་རེད་བ། དེ་དྲན་པ་རེད། དེ་སྒྲ་ལ་དམིགས་པའི་སྒོམ་ད་ག་རང་རེད། 所以刚刚我在敲这个磬的时候，有问大家说，你们听到了没有呢？那当时大家都举手了。事实上，那个时候你已经做到了这个觉知，那就是觉知，而且也就是声音的禅修了。也就是那个时候呢，你的心知道了这个声音。 དཔེ་ལས་སླ་པོ་རེད་དོ། 所以很容易吧？ ཨམ་ཅོག་གི་སྒྲ་དེ་ཧ་གོ། རྣ་བ་ནང་ལ་སྒྲ་ཐོས་པ་དང་མཉམ་དུ་སེམས་ཀྱིས་ཡང་སྒྲ་ཉན། རྣ་བ་དང་སེམས་གཉིས་ཆ་ལ་སྒྲ་ཉན་ནས་བསྡད་བཞག་པ་ཡིན་ན། ད་སྒྲ་ལ་དམིགས་པའི་ཞི་གནས་དེ་ག་རང་ཡིན། དེ་ཡིན་དུས་ང་ཚོ་སྐར་མ་2་སུ་ཆ་ལ་སྒོམ་རྒྱག་ཡིན་ད་ལྟ། 所以，当你的耳朵听到声音的时候，同时你的心知道自己听到了声音，所以这时呢，你的耳朵跟你的心是在一起的，所以这样就做到了声音的禅修。所以接下来我们就一起来做一下这个声音禅修。 ད་སྐུ་གཟུགས་དྲང་པོ་བྱས་ནས་བཞུགས་རོགས་གནང་། 所以现在请把身体坐直。 ཨ་ནི་སྐུ་གཟུགས་ལྷོད་ལྷོད་བྱས། 全身放松。 ཨ་ནི་སྤྱན་བཙུམ་སྙིང་འདོད་ན་སྤྱན་བཙུམ་ན་ཡང་འགྲིག་རེད། 想要闭上眼睛的话，也可以闭上。 ད་སྒྲ་ལ་གསན་ནས་བཞུགས་རོགས་གནང་། 然后就这么听着声音。ལགས་སོ། དེ་ནས་ད་ལྟ་ཆོས་མཚམས་དེ་ནས་བཞག་ཡིན། དེ་གསོལ་ཇ་བཞེས་རེད། 好，我们这一堂课就讲到这里，现在是喝茶时间。 སང་། ད་སྒོམ་ལ་ཡ། ལུས་གནད་རྒྱས་པ་དང་བསྡུས་པ་མང་པོ་ཡོད་རེད། ད་རྒྱས་པ་བྱས་པ་ཡིན་ན་རྣམ་སྣང་གི་ཆོས་བདུན་ཟེར་ནས་གསུངས་ཡོད་རེད། ད་བསྡུས་ན་དེ་ནི་གཉིས་ལ་བསྡུ་འགྲོ་གི་ཡོད་རེད། གཉིས་དེ་ག་རེ་ཟེར་ན། དང་པོ་དེ་སྒལ་ཚིགས་དྲང་པོ་བྱས་ནས་བསྲངས་ནས་ཚིགས་ཡོད་ར། ཚིགས་དྲང་པོ་བྱས་ནས་བསྲང་ཡ་རེད། སྒལ་ཚིགས་བསྲང་ཡ་དང་། དེ་ནས་གཉིས་པ་དེ་ལུས་ཀྱི་ཉ་བཞི་རྩ་བཞི་གློད། ད་ཉ་ཡོད་ར། ད་རྩ་དང་རྒྱུས་པ་དེ་ཚོ་ལྷོད་ལྷོད་བྱས་ནས་ཞུ་ཡ་རེད། དེ་འདི་ལུས་ཀྱི་རྩ་དང་རྒྱུས་པ་ལྷོད་ལྷོད་ཞུ་ཡ་དང་གཅིག་སྒལ་ཚིགས་དྲང་པོ་བསྲང་ཡ་དང་གཉིས། འདི་གཉིས་ལ་ལུས་གནད་ཀྱི་གནད་འགག་མང་ཆེ་བསྡུ་འགྲོ་གི་ཡོད་རེད། 当我们做禅修的时候呢，身体的姿势方面呢，有分为详细的跟简要的两种。在详细的这个身体姿势中呢，有所谓的七支坐法。在简要的这个部分里面呢，主要就有两个要点。第一个呢，就是脊椎打直；第二个就是全身四肢还有各种关节呢都放松。 ལགས་སོ། ད་སྐུ་གཟུགས་དྲང་པོ་བྱས་ནས་བཞུགས། དེ་ནས་ད་ལན་སྤྱན་བཙུམ་ནས་བཞུགས་ཨ། སྤྱན་བཙུམ་ནས་བཞུགས་རོགས་གནང་། 好，现在呢，我们一起坐直，并且呢，可以闭上眼睛。 ད་སྒྲ་ལ་གསན་ནས་བཞུགས་རོགས་གནང་། 然后请听着声音。 གཟུགས་པོ་ལྷོད་ལྷོད། སེམས་པ་ཡང་ལྷོད་ལྷོད་བྱས་ནས་སྒྲ་དེ་ཧ་གོ་བ་བྱས་ནས་བཞུགས་རོགས་གནང་། 让你的身体还有你的心都放松，只要知道这声音就可以了。 སྒྲ་ལ་སེམས་པ་ཡུན་རིང་པོ་གཏད་ཐུབ་ཀྱི་མ་རེད། ཁོ་སྐར་ཆ་གཅིག་གཉིས་མ་གཏོགས་གཏད་ཐུབ་ཀྱི་མ་རེད། ཡང་བརྗེད་འགྲོ་གི་རེད། འགྲིག་གི་རེད། ཡུན་ཐུང་ཐུང་མ་གཏོགས་ཡོད་མ་རེད་དེ། ཡང་བསྐྱར་ཡང་བསྐྱར་སྒྲ་ལ་སེམས་པ་གཏད་ནས་གསན་དགོས་ཀྱི་རེད། ཉན་དགོས་ཀྱི་རེད། 我们没有办法呢，听着声音听得太久，可能只有1秒、2秒，一会儿我们又忘记了。所以呢，这个短时间本身是没有问题的。我们要做的就是一再的、一再的去听着。 ད་སྒྲ་ག་རེ་ གཅིག་སྙན་ཆ་ནང་ལ་གསན་ཡོང་ན་དེ་ལ་ཡ་སེམས་པ་གཏད་དགོས་རེད། སྦག་སྦག་གི་སྒྲ་དང་། མོ་ཊ་གི་སྒྲ་དང་། ཨ་ནི་མི་གི་ཟེར་བཞག་པའི་སྒྲ་དང་། ཨ་ནི་ཕྱི་ལོགས་ལ་ཡ་མི་སྐད་ཆ་བཤད་པའི་སྒྲ་ལ་སོགས་པ་སྒྲ་ག་རེ་གཅིག་ཉན་ན་ཡང་འགྲིག་ཡོད་རེད། སྒྲ་དེ་ཧ་གོ་བ་བྱས། སྒྲ་དེ་ལ་ཡ་སེམས་པ་དེ་མ་ཡེངས་པ་གཏད་ནས་བཞུགས་རོགས་གནང་། 现在你耳朵听着任何的声音都可以，比如说车子的声音、摩托车的声，还有人的声音，还有讲话的声音、咳嗽的声音等等。听着任何的声音，只要你持续地保持着知道这个声音，让你的心不散乱地听着声音，这样就可以了。 དེ་ནས་སྒྲ་གཅིག་ནས་གཅིག་ཏུ་སྤོ་ན་ཡང་འགྲིག་གི་ཡོད་རེད། དཔེར་ན་མོ་ཊ་གི་སྒྲ་ནས་བྱིའུ་སྒྲ། བྱིའུ་གི་སྒྲ་ནས་མི་སྐད་བཤད་པའི་སྒྲ་ལ་ཡ་ཕར་སྤོ་ཚུར་སྤོ་དེ་འདྲ་བྱས་ན་ཡང་ཁྱད་པར་ཡོད་མ་རེད། དོན་དག་སྒྲ་དེ་ཧ་གོ་བ་བྱས་སྒྲ་དེ་ལ་ཡ་མ་ཡེངས་པ་བྱས་ནས་བཞག་པ་ཡིན་ན་སྒྲ་དེ་ག་ཚོད་བསྒྱུར་ན་ཡང་ཁྱད་པར་ཡོད་མ་རེད། 你可以从一个声音转移到另外一个声音上面，比如说你先听着声音，然后转移到听到鸟的声音或听到人说话的声音，这都没有差别。重点在于是你知道听到声音，并且你在听声音上你没有散乱掉，所以于是呢，这个声音改变那是没有关系的。 ད་དེ་འདྲའི་བྱས་ནས་སྒོམ་རྒྱག་པའི་སྐབས་སུ་རྣམ་རྟོག་གཞན་དག་འདྲ་མི་འདྲ་ཤར་ཡོང་གི་ཡོད་རེད། དཔེར་ན་སྒྲ་ལ་ཉན་བསྡད་པའི་སྐབས་སུ་མོག་མོག་སེམས་པ་ནང་ལ་དྲན་འགྲོ་བ་འདྲ་བོ། དེ་ནས་ཅིག་སྒྲའི་བརྡ་ལན་སེམས་པ་ནང་ལ་ཤར་བསྡད་པ། དེ་ནས་ད་ཚོགས་ཐེངས་དེ་རིང་པོ་འདུག་ཚ་བ་ཚ་བོ་འདུག་མགྱོགས་སུ་གྲོལ་ཐུབ་ན་ག་འདྲ་ཡག་པོ་བསམ་པ་ལ་སོགས་པ། ད་རྣམ་རྟོག་འདྲ་མི་འདྲ་ཤར་གི་རེད། ཤར་ན་ཡང་འགྲིག་གི་རེད། རྣམ་རྟོག་དེ་ཤར་བཅུག་དོན་དག་ཁྱེད་རང་སྒྲ་དེ་མ་བརྗེད་པ་ཡིན་ན། སྒྲ་དེ་ད་རུང་ཐོས་ཀྱི་འདུག་ན། རྣམ་རྟོག་ག་ཚོད་ཤར་ན་ཤར་བཅུག་སྒྲ་དེ་མ་བརྗེད་པ་ཡིན་ན། རྣམ་རྟོག་ཤར་ན་ཤར་བཅུག་འགྲོ་ན་འགྲོ་བཅུག་འདི་ལ་བདག་པོ་མ་བརྒྱབ་ན་འགྲིག་རེད། 当我们在这么禅修的时候呢，你可能有各种各样的念头升起，比如说你在听着声音时，你突然想到了饺子，想到了豆汤饭，甚至觉得好热啊，或想到了，哎呀，怎么这一炷香，这一堂课这么长呢？到底什么时候下课呢？等等各种各样的念头都可能升起。但是当这些念头升起是可以的，没有关系的。只要你不忘了去听声音，或者说你没有忘记去知道自己在听的声音的话，那么这些念头即便升起，你都可以随它去，不用去保留这些念头。 ཨོ་ལགས་སོ། ད་སྤྱན་དེ་ཡར་ཕྱེ་ནས་དེ་ནས་ཐུགས་དེ་ལྷོད་ལྷོད་བྱས་ནས་རང་བབས་བྱས་ནས་བསྡད་བཞུགས་རོགས་གནང་། 现在慢慢把眼睛睁开，让你的心仍然放松着，这么自然地坐一会儿。 ཨོ་ལགས་སོ། ད་འགྲིག་སོང་། དེ་ནས་ད་ག་འདྲ་བྱུང་སོང་། 好，所以觉得怎么样呢？ ད་དེ་འདྲའི་བྱས་ནས་སྒྲ་ལ་སེམས་གཏད་པའི་སྐབས་སུ་སེམས་ནང་ལ་ཡ་འདྲ་མི་འདྲ་དྲན་གྱི་འདུག 所以，当我们把心放在声音上的时候，你们的心中是如何的呢？是不是有各种的念头升起呢？ དཔེ་བཞག་པ་ཡིན་ན་སྒྲ་ལ་སེམས་པ་གཏད་གཏད་ད་སྦག་སྦག་ཅིག་ཡོང་བ་ཡིན་ན་སྦག་སྦག་སྒྲ་ལ་སེམས་པ་གཏད་དེ་དང་མཉམ་དུ་སྦག་སྦག་ཡང་དྲན་གྱི་རེད། རེད་བ། སྦག་སྦག་དེ་ཡར་འགྲོ་མར་འགྲོ་དེ་འདྲའི་སེམས་ནང་ལ་ཤར། དེ་ནས་གང་འཚམ་རེད་དུས་ང་རང་སྦག་སྦག་སྒྲ་ལ་ཉན་བསྡད་པ་དེ་བརྗེད་ནས། ཨ་ནི་ཁྱེད་རང་ཚོ་ནམ་རྒྱུན་བཞུགས་ས་གི་ཕ་ཡུལ་རེད། དགོན་པ་རེད། དེ་ནང་ལ་སླེབས་ནས་དེ་ནས་དགོན་པ་གྲྭ་ཤག་ནང་ལ་ཡ་པ་ལང་ཀ་ལ་རྐང་པ་བརྐྱངས་ལག་པ་བརྐྱངས་ནས་ཉལ་བསྡད། ཡ། ག་རེ་བྱས་ནས་དགོན་པ་ནང་སླེབས་སོང་བསམ་པ་འདྲ་བོ། ཡང་ན་ཟ་ཁང་། ནམ་རྒྱུན་ཁ་ལག་ཟ་ས། དེ་ནས་ཟ་ཁང་ཁ་ལག་ཞིམ་པོ་ཡོད་ས་དེ་འདྲ་ཅིག་ཟ་ཁང་ནང་ལ་སླེབས་ནས། ད་དེ་ནང་ལ་ལ་ཕིང་རེད་བ། དེང་སང་ལ་ཕིང་མང་པོ་ཟ་གི་འདུག་ད་ལ་ཕིང་ཞིམ་པོ་ཅིག་ཟ་དེ་ནས། ཡ། ངས་དེ་ཟ་ཁང་དེ་ནང་ལ་ལ་ཕིང་ཟ་ས་ལ་ག་འདྲ་ཅིག་སླེབས་སོང་ཧ་གོ་གི་མ་རེད། ག་དུས་སླེབས། ག་འདྲ་ཅིག་སླེབས་སོང་ཧ་མ་གོ། ད་དེ་འདྲ་བྱུང་བ་ཡིན་ན་ཡེངས་ཟེར། ཡེངས། དེ་ཡིན་དུས་སེམས་པ་ཡེངས། དྲན་པ་དེ་བརྗེད་ཚར་བ་རེད། དྲན་པ་ཧ་གོ་དེ་ག་འདྲ་ཡོད་རེད་བ། འོ་དེ་བརླག་དེ་ལ་ཡེངས། 比如说，当我们在听着这个车声的时候，像听着摩托车的声音时，可能一会儿你心中想的是这个摩托车开来开去的这样子的景象，但又过一会儿，你可能甚至都忘记了。然后突然这时呢，你可能想到的是，你可能自己呢在这个到处走着，或者是呢你想到了自己的家乡，或者想到了自己在你住的僧舍里面、住的房间里面，躺在床上，两脚伸着躺着。然后这时你可能突然会发现到说，诶，我怎么跑到这里来了？又或者有的时候呢，你可能想着，哦，听着声音之后，你想到突然自己到了一个你平常最喜欢吃的餐厅，然后在那里面吃着凉粉。那突然之间，你又发现到说，诶，我什么时候来到了这里了？所以这样的情况发生时，这就表示我们散乱了，也表示说我们忘了去觉知。 ཡེངས། ཡེངས་ཟེར་དུས། ད་གིན་གོང་དུ་ལབ་པ་ནང་བཞིན། ང་རང་ག་དུས་ཟ་ཁང་ནང་སླེབས། ག་འདྲ་བྱས་ནས་ཟ་ཁང་ནང་སླེབས་པ་ཧ་གོ་ཡོད་མ་རེད། ད་དང་པོ་སྒོམ་རྒྱབ་བསྡད་རེད་བ། གཟུགས་པོ་དྲང་པོ་བྱས་ད་སྒྲ་ལ་ཉན་གི་ཡིན་ཟེར་ནས་གང་ལམ་གང་འཚམ་རེད་དེ་ཟ་ཁང་ནང་སླེབས་ནས་ཨ་ནི་རེད་ཨ། ཡ། ང་དེ་སྒོམ་རྒྱག་གི་ཡོད་བ། རྒྱ་གར་རྡོ་རྗེ་གདན་ལ་བཀའ་བརྒྱུད་སྨོན་ལམ་ཚོགས་ས་དེ་ལ་སྒོམ་རྒྱག་གི་ཡོད། ག་འདྲ་བྱས་ནས་ཟ་ཁང་ནང་སླེབས་སོང་ཟེར་ནས་ཧ་གོ་ཡོད་མ་རེད། དེ་ལ་ཡེངས་ཟེར་གི་རེད། 那讲到了散乱呢，那就表示是，比如说你不知道什么时候你的心跑到了某个餐厅，或者是你怎么去到了这个餐厅的，你都不知道。可能一开始呢，你身体直直地坐着，然后听着声音，但是呢，过一会儿你的心就跑到了某个餐馆里去了。然后这时你突然回过神来，发现说，诶，我不是在菩提伽耶，在这个噶举祈愿法会的这个会场在做禅修吗？我什么时候跑到了这个餐厅了呢？所以你什么都不知，突然下什么都不知道。 མི་ཁ་ཤས་སྒོམ་རྒྱབ་དུས་དེ་སྒོམ་རྒྱབ་དུས་དེ་འདྲ་བྱེད་ཀྱི་འདུག་དང་པོ་ཨེ་འདྲ་བྱེད་རོགས། ཨེ་གང་འཚམ་ལ་དེ་ཨེ་འདྲ་ཆགས་ནས། ཨེ་འགའ་ཤས། ཨེ་འགའ་ཤས་ཨེ་འདྲ་རེད། 所以有些人做禅修就会像刚刚这样。 Cannot translate. 这个没有办法翻。 ཡ། ད། ཡིན་ན་ཡང་། དཔེར་ན་སྒྲ་ལ་སེམས་པ་ཉན་བསྡད་པའི་སྐབས་སུ། སྒྲ་དེ་མ་བརྗེད་པ། སྒྲ་དེ་ཧ་གོ་བཞིན་དུ་བསྡད་ཐུབ་པ་ཡིན་ན། ཟ་ཁང་དེ་སེམས་ནང་ལ་ཤར་ན་ཡང་ཁྱད་པར་ཡོད་མ་རེད། ལ་ཕིང་། ལ་ཕིང་། དཀར་པོ་འདྲ་བོ་དང་སེར་པོ་འདྲ་བོ་དང་། དེ་ནས་ཀུ་ཤུ། ཚ་ལུ་མ། དལ་བད། ནེ་པཱལ་གྱི་དལ་བད། རྒྱ་གར་གྱི་དལ་བད། དེ་ཡོང་གི་ཡོང་གི་འགྲོ་གི་འགྲོ་གི་རེད་ན་ཡང་ཁྱད་པར་ཡོད་མ་རེད། སྒྲ་དེ་མ་ཡེངས་ན། དེ་ཡིན་དུས། སྒྲ་དེ་ཧ་གོ་བཞིན་དུ་བསྡད་པ་ཡིན་ན། རྣམ་རྟོག་ག་རེ་ཤར་ན་ཡང་བདག་པོ་མ་བརྒྱབ་ཟེར། བཀག་མ་བཞག་ཟེར། བཀག་ཐུབ་མ་རེད། རྣམ་རྟོག་བཀག་ཡ་ཡོད་མ་རེད། རྣམ་རྟོག་བཀག་ན་རྣམ་རྟོག་མང་རུ་འགྲོ་གི་རེད། ད་རྣམ་རྟོག་རྗེས་ལ་མ་རྒྱུགས་ཟེར། རྗེས་ལ་རྒྱུགས་ཟེར་དུས་སྒྲ་ཉན་དེ་བརྗེད་ནས། ཨ་ནི་ཁྱེད་རང་ཟ་ཁང་ནང་ལ་ཧང་བསྡད་སོང་བ་ཡིན་ན། རྣམ་རྟོག་རྗེས་ལ་རྒྱུགས་ཟེར། དེ་རྣམ་རྟོག་མ་བཀག་རྗེས་ལ་ཡང་མ་རྒྱུགས། རྣམ་རྟོག་ཡོང་ན་ཡོང་འགྲོ་ན་འགྲོ་དེ་ལ་ཇུས་གཏོགས་མ་བྱས་ནས། སྒྲ་དེ་ལ་སེམས་པ་གཏད་ནས་ཡང་བསྐྱར་ཡང་བསྐྱར་ཡང་བསྐྱར་སྒྲ་དེ་ཉན་དགོས་ཡོད་རེད། 当我们的心在听着这个声音的时候，那么只要你能够不忘地去听声音，或者仍然知道这个声音，所以只要能够这样做到的话，即便我们的心中升起各种的念头，那也是可以的。比如说你心中升起了某一个餐厅，然后甚至你在那里餐厅里面吃着白色的凉粉、黄色的凉粉，或者吃着橘子、苹果，或者是尼泊尔，或者是印度的各种这种豆片汤饭的豆汤套餐等等的。那么只要你能够有觉知啊，这样子的念头升起是可以的。所以当念头升起的时候，你不需要去抑制它、阻止它，因为当你阻止它的时候，念头反而会更多。但是当然，你也不需要跟随着念头，因为一旦你跟随着念头时，那就表示你忘了觉知，你忘了去听声音，啊，忘了自己在做什么。所以念头不论它来或者是去，其实我们要做的就是不管它，然后一再一再地回过头来去听着声音。 ད་ད་ལན་སྒོམ་དམིགས་བསལ་ཅིག་རྒྱབ་ཡ་ཡིན་ད། ང་རང་ཚོ་སྒོམ་དཔེ་མི་སྲིད་སྒོམ་ཟབ་པོ་ཅིག 那现在我们要来做一个非常特别的禅修，也可以说非常甚深的一个禅修。 ད་དེ་སྒོམ་དམིགས་བསལ་སྒོམ་ཟབ་པོ་དེ་རྒྱབ་ཡ་ལ། སྒོམ་གྱི་རྟེན་དེ་ཁྱེད་རྣམ་པ་གདམ་ག་གནང་དགོས་རེད། གདམ་ག 为了要做到这个甚深的禅修呢，所以你们自己要选一个你禅修的这个对境啊。 ད་སྒོམ་གྱི་རྟེན་ག་རེ་ཟེར་ན། མོག་མོག་འམ་དཱལ་བཱཏ། 所以这个对境就是看你要选饺子还是 dal bhat，就是豆汤饭。 ད་མོག་མོག་ཡག་འདུག་དགོངས་ན་ལག་པ་བཀྱག 所以要选 momo 饺子的，请举手。 ཨོ་ལ། དཱལ་བཱཏ་ཡིན་ན། 要选 dal bhat 的，就是豆汤饭的，请举手。 འདྲ་བོ་འདྲ་བོ་ཡིན་ས་རེད། གཅིག་པ་རེད། 看起来都差不多。 ཡང་བསྐྱར་ཡིན་ད། 再一次哦。 མོག་མོག 饺子。 དཱལ་བཱཏ། མོག་མོག་མང་འདུག 看起来饺子获胜。 ཨོ་ད། དམིགས་བསལ་འདི་སྒོམ་འདི་ག་རེ་ཟེར་ན། མོག་མོག་འདི་དྲན་ཆོག་གི་མ་རེད། སྐར་མ་ཁ་ཤས་ཤིག་རིང་ལ། དཱལ་བཱཏ་དྲན་ན་ཡང་འགྲིག་རེད། ལ་ཕིང་དྲན་ན་འགྲིག་རེད། སྔོན་མ་གི་བསམ་བློ་དྲན་ན་འགྲིག་རེད། མ་འོངས་པའི་འཆར་གཞི་བསམ་བློ་བཏང་ན་འགྲིག་རེད། ག་རེ་བསམ་བློ་བཏང་ན་འགྲིག་རེད། ཡིན་ན་ཡང་མོག་མོག་དེ་དྲན་ཆོག་མ་རེད། 那在这里的练习就是不能想饺子，就是你可以想豆汤，或者是你可以想任何的过去的事情、未来的计划，啊，或者你可以想豆汤饭等等。但是你什么都可以想，但是你就是不能想饺子哦，就要这么做5分钟。 ད་མོག་མོག་སེམས་པ་ནང་ལ་ཁྱུག་ཙམ་གྱི་མོག་མོག་ཤར་ན་སྒོམ་དེ་འཕྲོ་བརླག་ཆགས་འགྲོ་རེད། མཁྱེན་སོང་ཨ། དེ་ནི་མོག་མོག་རྩ་ནས་དྲན་ཡོད་མ་རེད། 我们是一点都不能想到饺子的。如果说突然你的心中瞬间想起了这个一刹那的饺子，那就表示你的这个禅修就毁掉了。 ཨོ་ད་ཁྱེད་རྣམ་པ་སྐུ་གཟུགས་དྲང་པོ་བྱས་ནས་བཞུགས་རོགས་གནང་། 所以现在啊，把身体坐直。 སྤྱན་བཙུམ་རོགས་གནང་། 闭上眼睛。 དེ་ནས་དང་པོ་སྒྲ་ལ་གསན་ནས་ཏོག་ཙམ་བཞུགས་རོགས་གནང་། 首先，我们花点时间先听声音。 ཨོ་ཡ། ད་ངས་ཀྱི་གཅིག་གཉིས་གསུམ་ཟེར་ནས་གསུམ་ཞུས་པའི་སྐབས་སུ་མོག་མོག་རྩ་ནས་དྲན་ཆོག་མ་རེད། 待会儿我会喊一二三，一数到三的时候，我们就一点儿都不能想起饺子。 གཅིག 一、 གཉིས། 二、 གསུམ། ད་མོག་མོག་དྲན་ཆོག་མ་རེད། མོག་མོག་སྐར་མ་གཅིག་དྲན་ན་ཡང་སྒོམ་འཕྲོ་བརླག་ཆགས་འགྲོ། 如果你一秒想起了饺子，都表示你的禅修就白做了。 སྐུ་དྲག་མོག་མོག་ཟེར་མཁན་དང་ཙི་ཙི་མོག་མོག་ཟེར་མཁན་དེ་ཚོ་གཅིག་ཀྱང་དྲན་ཡོད་མ་རེད། 就是什么各种各样的饺子都不能想起。མོག་མོག་དྲན་ཡོད་མ་རེད། མོག་མོག་དྲན་ཡོད་མ་རེད། མོག་མོག་དྲན་ཡོད་མ་རེད་བསམ་ཡས་ཡོད་མ་རེད། མོག་མོག་མ་དྲན་མོག་མོག་མ་དྲན་བསམ་ན་ཡང་མོག་མོག་དྲན་གྱི་རེད་བ། 所以，甚至连这个不要想的饺子、不要想的饺子这样子的想法也不可以有，因为当你想着说我不要想饺子的时候，就表示你在想饺子。 ཨོ་ཡ། ད་སྤྱན་འདི་ཕྱེ་ནས་མིག་ཕྱེ་ནས་ད་སེམས་པ་ལྷོད་ལྷོད་བྱས་ཏེ་བཞུགས་ཨ། 现在把眼睛打开，让你的心轻松地坐一会儿。 ཨོ་ཡ། ག་འདྲ་བྱུང་སོང་། 好，所以发生了什么吗？ འདི་སྒོམ་དམིགས་བསལ་འདི་ཡག་པོ་འདྲ་བོ་བྱུང་སོང་། 所以这个特别的禅修，你觉得有做好吗？ ཡང་ན་མོག་མོག་མང་པོ་དྲན་སོང་། 还是你想了很多饺子？ སེམས་ནང་ལ་མོག་མོག་མང་པོ་ཤར་ན་ཕྱག་བརྐྱངས་ཤག། 如果你心中升起了很多饺子的话，请举手。 ཨོ་ལགས་སོ། ད་ག་རང་རེད། གནད་འགག་དེ་ག་རེ་ཟེར་ན། མོག་མོག་མ་དྲན་བསམ་པ་ཡིན་ན་མོག་མོག་དྲན་འགྲོ་གི་རེད། 所以重点就在这里，是当你想说我不要想饺子的时候，你反而会更多地去想到饺子。 དཔེར་ན་ང་རང་ཚོ་ད་སང་ཉིན་ཐུགས་སྤྲོ་ཞིག་བཏང་ག་འགྲོ་དགོས་དྲན་རི་སྒང་ལ། དེ་ནས་རི་སྒང་ལ་ཐུགས་སྤྲོ་བཏང་ཡས་ཀྱི་འཆར་གཞི་བསྒྲིགས། ཧབ་ཏ་གཅིག་སྔོན་ནས་འཆར་གཞི་བསྒྲིགས་ནས་དེ་ནས་ད་ཁ་ལག་ཞིམ་པོ་བཟོ་ཡས་ཀྱི་རྒྱུ་ཆ་ཉོས། དེ་ནས་ཨ་ལུ་བག་ལེབ་དེ་འདྲའི་གྲ་སྒྲིག་བྱས། ད་ཧབ་ཏ་གཅིག་སྔོན་ནས་གྲ་སྒྲིག་བྱས་ནས་དེ་ནས་ད་སང་ཉིན་རི་ལ་ཐུགས་སྤྲོ་བཏང་ག་འགྲོ་གི་རེད་བ། གླིང་ག་གཅིག་ནང་ལ་འགྲོ་ནས་དེ་ང་རང་དྲན་གྱི་རེད། དེ་རིང་ཉིན་གང་ཞོགས་ཀ་ནས་དགོང་དག་བར་དུ་དེ་གླིང་ག་དེ་ནང་བསྡད་ནས་ཐུགས་སྤྲོ་བཏང་དགོས་དྲན་ནས་ད་དེ་ན་སླེབས་པའི་སྐབས་སུ་ལམ་སང་པུ་ལིས་སླེབས་ནས་པུ་ལིས་བཞི་ཐམ་པ། པུ་ལིས་བཞི་སླེབས་ནས་ཁོ་ཚོ་ཕྱོགས་བཞི་ནས་སྲུང་ནས། ད་ཁྱོད་རང་ལ་ཡང་དེ་ནས་གཞུང་གིས་བཀའ་བཏང་ཡོད་རེད། ག་རེ་ཟེར་ན། དེ་རིང་ཉིན་གང་ཁྱེད་རང་གླིང་ག་དེ་ནས་ཕྱི་ལོགས་ལ་འགྲོ་ཆོག་གི་མ་རེད། བསྡད་དགོས་ཀྱི་ཡོད་རེད། དེ་ང་ཚོ་གིས་ཁྱེད་རང་ལྟ་གི་ཡིན། ཉིན་གང་། ད་དེ་འདྲ་བྱས་ནས་པུ་ལིས་ལབ་པ་ཡིན་ན། ད་ཁྱེད་རང་སེམས་ནང་ལ་ད་སྐར་མ་5་ཡང་བསྡད་སྙིང་འདོད་གི་མ་རེད། སྔོན་ལ་ག་རེ་དྲན་པ་རེད་ཟེར་ན་ཉིན་གང་བསྡད་དགོས་བསམ་ནས་སླེབས་ཀྱི་ཡོད་རེད། ད་པུ་ལི་སི་གིས་ཁྱེད་རང་ཡིན་གཅིག་མིན་གཅིག་བསྡད་དགོས་རེད་ལབ་འོང་དུས་ད་ཁྱེད་རང་སེམས་ནང་ལ་ཡིན་གཅིག་མིན་གཅིག་འགྲོ་དགོས་འདུག་དྲན་གྱི་རེད། ད་དེ་ནས་ག་འདྲས་བྲོས་དགོས་ས་རེད། པུ་ལི་སི་ལ་མགོ་སྐོར་ག་འདྲས་བཏང་དགོས་ས་རེད། ཤིང་ནགས་ནང་ལ་འཛུལ་ནས་ཡག་ས་རེད། ཕ་ནས་ཕར་འགྲོ་ནས་ཡག་ས་རེད་བསམ་ནས་སེམས་ནང་དེ་དྲན་གྱི་ཡོད་རེད། 那在这里有个比喻，就好像是，比如说明天我们准备要上山去郊游了，为了要郊游呢，我们花了一整个星期做各种的准备，准备各种食物，还有好吃的土豆饼等等。到了隔日呢，就准备真正要上山去了。当时你心中呢就想着，从早到晚呢，我都要在这个山上呢好好的这个待着，在山里面郊游着。但是当你真正去了之后呢，突然来了四个警察，然后他们各个站在这个四边，然后突然呢，他们就说，对你说，哦，这个上面有一个指令下来说呢，你不可以出去，而且呢，我们现在就在这个四边就看着你，要监督着你。当这个情况发生的时候呢，这时你其实5分钟都不会想再待的。但事实上，你在前一天你还心里准备的是要在这个山上待一整天的呢。但是现在呢，你可能5分钟都觉得不行了，心里只想着是我们要怎么样跑出去，可能从这个树林里面跑出去啊，或者是从哪里能够跑出去，就心中只想着要走。 ཨོ་དེ་འདྲ་ཡིན་དུས་ང་རང་ཚོ་སྒོམ་རྒྱབ་པའི་སྐབས་སུ་མི་མང་པོ་ཅིག་སྒོམ་ཟེར་མཁན་དེ་དོན་དག་དེ་ཧ་མ་གོ་ནས། སྒོམ་ཟེར་དུས་བསམ་བློ་གང་ཡང་མ་བཏང་བ་བྱས་ནས་རྣམ་རྟོག་གང་ག་བཀག་སེམས་ནང་ལ་ཅི་ག་མ་དྲན་ནས་དེ་ནས་ཨུ་ཚུགས་བརྒྱབ་ནས་ད་དབུགས་ལ་སེམས་གཏད་དགོས་རེད། སྒྲ་ལ་སེམས་གཏད་ནས་ང་རང་ང་རང་བསྡམས། ཨམ་ཅོག་དེ་ཚོ་ཀྲུང་ཀྲུང་འདྲ་བོ་བྱས་ནས་རེད་བ། བྱས་ནས་དེ་ནས་རང་རང་བསྡམས་ནས་སྒོམ་བརྒྱབ་བསྡད་མཁན་མང་པོ་ཡོད་རེད། ད་འདི་ཚོ་དེ་ནས་དམ་དྲགས་པ་རེད་གསུངས་པ་རེད། སྒོམ་གྱི་གནད་འགག་ཧ་མ་གོ་ནས། 所以很多时候在做禅修时呢，很多人他并不知道禅修的意义哦，以为说做禅修就是什么都不想，然后要阻止呢，断绝一切的念头，一点念头都不能升起，然后只能听着声音，或者是做某一种禅修，然后非常的去强迫着自己，勉强着自己，然后就好像把自己全部都这个紧绷起来、捆绑着起来一样，用这样的方式去做禅修。事实上，这样子情况是不知道禅修的要点。 དེ་ཡིན་དུས་རྣམ་རྟོག་མེད་པ་ དེ་འདྲས་ཀྱི་ཉམས་བྱུང་ན་ཡང་འདི་ཚོ་སྒོམ་གྱི་ཉམས་སོང་བ་རེད། སྒོམ་གྱི་ཉམས་ལ་མི་རྟོག་པའི་ཉམས་ཟེར་རྣམ་རྟོག་མེད་པ། བདེ་བའི་ཉམས་ཟེར་ན་ལྷོད་ལྷོད་འབོལ་ཤིག་ཤིག་དགའ་ལྷང་ལྷང་ཡོང་བ། གསལ་བའི་ཉམས་ཟེར་ན་སེམས་པ་དེ་གསལ་ལྷིང་གསལ་དྭངས་སང་ངེ་འདྲ་བོ་ཡོང་བ། ད་བདེ་གསལ་མི་རྟོག་པ་དེ་ཚོ་ཆ་ཚང་སྒོམ་གྱི་ཉམས་སོང་བ་རེད། ཉམས་མ་གཏོགས་སྒོམ་གྱི་ངོ་བོ་མ་རེད། སྒོམ་གྱི་ངོ་བོ་དེ་ག་རེ་ཟེར་ན། 所以呢，所谓的没有念头啊，这种状况，它其实是禅修的一种觉受而已。所以我们说禅修有三种觉受，就是叫做无念、喜乐，还有清明。无念呢，就是指没有念头、没有概念；喜乐呢，就是觉得一种很喜悦的、很愉悦的这样一种感受；以及呢，清明就是非常的这种清楚、清朗的这样子的一种感受。那么这些都是属于禅修的觉受，但是呢，它们并不是禅修的本质。 ད་སྒོམ་གྱི་ངོ་བོ་དེ་ག་རེ། 那么禅修的本质到底是什么呢？ ད་ཅི་ཞུས་ཡིན་པ། ཐུགས་དྲན་གྱི་འདུག། 就像之前有提到的，各位还记得吗？ གསུང་གནང་ཞུ་ནི་ད། 如果记得的话，就可以说。 དྲན་པ། 就是觉知。 སྒོམ་གྱི་ངོ་བོ་དྲན་པ་རེད། དྲན་པ། 所以禅修的精华或本质就是觉知。 དྲན་པ་ཟེར་ན་ག་རེ། 那么觉知又是什么呢？ ཧ་གོ་དེ་ངེས་རེད་བ། 就是一种知道。 ཧ་གོ་ནས། ད་ག་རེ་སེམས་ནང་ལ་ག་རེ་ཤར་ནས་འགྲིག་གི་ཡོད་རེད། ཧ་གོ་ནས་ཤར་བ་ཧ་གོ་ནས་བསྡད་པ་ཡིན་ན། སྒོམ་གྱི་དམིགས་རྟེན་དུ་མ་གྱུར་པའི་ཆོས་གང་ཡང་ཡོད་མ་རེད། གཞི་གྲུབ་ན་སྒོམ་གྱི་རྟེན་ཡིན་པས་ཁྱབ་པ་རེད། 好，所以呢，这一份知道就是，不论你心中升起什么，你都能够，你都知道着。好，所以于是只要有着这一份知道，那么心中升起什么都是可以的。所以有一句话说了，没有什么是不能够，没有任何东西是不能够成为禅修的对境，或者成为禅修的辅助的。 དེ་ཡིན་དུས་ཡེངས་མེད་སྒོམ་གྱི་དངོས་གཞིར་གསུངས་པ་བཞིན་གང་ཤར་རྟོག་པའི་ངོ་བོ་སོ་མ་སྟེ། གང་ཤར་རྟོག་པའི་ངོ་བོ་ཟེར་ན་སེམས་ནང་ལ་རྣམ་རྟོག་གང་ཤར་ན་ཡང་ཟེར། གང་ཤར་བ་ཟེར་ན་མི་དགེ་བའི་རྟོག་པ། དགེ་བའི་རྟོག་པ། བར་མའི་རྟོག་པ་ག་རེ་ཤར་ན་ཡང་ཟེར། གང་ཤར་རྟོག་པའི་ངོ་བོ་སོ་མ་ཟེར་ན་མ་བཅོས་པ་རྗེན་པ་དེ། རྣམ་རྟོག་སྡུག་པོ་ཞིག་ཤར་ན་ཡང་དེ་ག་རང་ཞོག། ཡག་པོ་ཞིག་ཤར་ན་ཡང་དེ་ག་རང་བཞག་དགོས་རེད། བར་མ་ཞིག་ཤར་ན་ཡང་དེ་ག་རང་བཞག་དགོས་རེད། གང་ཤར་རྟོག་པའི་ངོ་བོ་སོ་མ་དེ་མ་བཅོས། སྡུག་པོ་དེ་ཕར་བཀག། བཟང་པོ་དེ་ཡར་སྒྲུབ་གང་ཡང་བྱེད་དགོས་མ་རེད། གང་ཤར་རྟོག་པའི་ངོ་བོ་སོ་མ་དེ་མ་བཅོས། དེ་གར་འཇོག་པའི་སྒོམ་ཆེན་ལ་ཟེར་དུས་འདི་ཐོག་ལ་སེམས་པ་དེ་བཞག་ནས་དེ་ལ་ལྟ། དེ་ཧ་གོ་བ་བྱས་ནས་བཞག་ཤོག། ད་དེ་འདྲ་བཞག་པ་ཡིན་ན་སྒོམ་རྒྱག་དགོས་ཡོད་མ་རེད། བསྒོམ་བྱ་བློ་དང་བྲལ་བར་བྱིན་གྱིས་རློབས་ཟེར། ད་ང་རང་ཚོ་བཀའ་བརྒྱུད་པ་གི་ཐུན་མོང་མ་ཡིན་པའི་གི་ཉམས་ལེན་གྱི་གནད་འགག་དེ་མ་སྒོམ། མ་ཡེངས། མི་སྒོམ། བཟོ་མེད། གནད་གསུམ་སོང་བ་རེད། ད་དེ་གནད་གསུམ་པོ་དེ་གང་ག་ཚང་འགྲོ་གི་ཡོད་རེད། 那么所以呢，不散乱呢，即是禅修的正行。而至于呢，这个心中升起的任何的念头呢，我们就好像这个祈愿文中所说的哦，随显即悟，体性自如如，也就是心中不论升起任何的念头，不论是善的、是恶的，还是无记的，我们都不用做任何的去改变，不用对它做任何的造作，你只是这个很直接的、赤裸裸的，不论是善的升起，你就这么放着的；恶的念头升起，你也就这么直直的放着，我们不需要对它做任何的这种造作。所以在这里，我们不需要去阻止任何的恶念，也不需要去成就任何的善念，你不需要抑制什么，也不需要去成就什么。所以，当你能够这样子的去修持的话，我们最后可以说，你就不用再去做任何修持了，也就是你可以无修了，不用修了。那么，所以这在这里呢，就讲到噶举呢的禅修里面有三个重要的要点，也就是不散乱、无修，还有无造作。 ད་དེ་འདྲའི་བྱས་ནས་ཉམས་ལེན་གནང་བ་ཡིན་ན། དེ་ནས་རྣམ་རྟོག་སྒོམ་དུ་ཤར། སྣང་བ་སྒོམ་སུ་ཤར། སྣང་བ་གྲོགས་སུ་འགྲོ་ཟེར་མཁན་དང་། དེ་ག་ནང་བཞིན་མར་པ་ལོ་ཙཱ་གིས་གསུངས་ཡོད་རེད། དུག་ལ་སྔགས་ཀྱིས་བཏབ་པ་བཞིན། དུག་ལྔ་རང་གྲོལ་དུ་གྱུར་པའི་གདམས་ངག་ཡོད་གསུངས་པ་ནང་བཞིན། ཉོན་མོངས་པ་དེ་ལ་ཡང་བཟོ་བཅོས་སྤང་བླང་དགག་སྒྲུབ་གང་ཡང་མ་བྱས་ནས། འདི་ཁོ་རང་ལ་སེམས་པ་བཞག་འོང་དུས་དེ་དྲན་པ་མ་ཡེངས་པའི་རྟེན་ཆགས་འགྲོ་གི་ཡོད་རེད། དེ་ཡིན་དུས་ད་དེ་ཚོ་ལ་ཡང་རང་གྲོལ་སོང་བ་རེད། དེ་ཡིན་དུས་ད་དེ་འདྲ་གི་རང་གྲོལ། དཔེར་ན། དུག་དེ་སྨན་དུ་གྱུར་པ་ནང་བཞིན་གྱི་གདམས་ངག་ཟེར་དུས། ཉོན་མོངས་པ་སྤང་མི་དགོས་པ། དེ་ཁོ་རང་ལམ་གྱི་རྟེན་འགྱུར་ཡས་དེ་ཚོ་གདམས་ངག་དེ་ཡིན་པ་རེད། ད་དེ་གདམས་ངག་དངོས་གཞི་དེ་ལྷག་མཐོང་སྐབས་སུ་ཡོང་གི་ཡོད་རེད། ལྷག་མཐོང་སེམས་ཀྱི་ངོ་བོ་དེ་ངོ་ཤེས་པ་ཡིན་ན། དེ་ནས་རྣམ་རྟོག་ཆོས་སྐུར་འཆར། སྣང་བ་ཆོས་སྐུར་ཤར་ནས། འཁོར་འདས་དབྱེར་མེད་ཀྱི་ད་ལྟ་བ་དེ་ཚོ་རྟོགས་ཀྱི་ཡོད་རེད། ཡིན་ན་ཡང་ད་ལྟ་ངས་ཞུ་ཡས་དེ་ཞི་གནས་རེད། ཞི་གནས་ཀྱི་སྐབས་ནས་ཡང་དེ་ཚོ་གི་གཞི་བསྟེན་དགོས་རེད་གསུང་བ་རེད། ཞི་གནས་སྐབས་སུ། དེ་ཡིན་དུས་དངོས་གནས་དྲང་གནས་རང་གྲོལ་དངོས་དེ་ཡོང་གི་ཡོད་མ་རེད། ཞི་གནས་སྐབས་སུ། ཡིན་ན་ཡང་དེ་དང་ཆ་མཐུན་པ་ཅིག་རྣམ་རྟོག་སྒོམ་བྱ་ཡ་དང་སྣང་བ་སྒོམ་བྱ་ཡ་དེ་ཞི་གནས་སྐབས་ནས་ཡོང་གི་ཡོད་རེད། ད་དེ་འདྲའི་ཅིག་ཉམས་ལེན་གནང་བ་ཡིན་ན། དེ་ནི་གྲོལ་བ་ཟེར། ཐར་པ་དང་གྲོལ་བ་ཟེར་མཁན་དེ་མྱོང་ཐོག་ནས་ཡོང་གི་ཡོད་རེད། དཔེ་ཆ་ནང་ལ་ཡ་ཅིག་སངས་རྒྱས་ཀྱི་དེ་ནས་ཅིག་བདེ་བར་གཤེགས་པའི་སྙིང་པོ་དང་། དེ་ནས་སངས་རྒྱས་ཀྱི་སྐུ་དང་ཡེ་ཤེས་ཀྱི་ཡོན་ཏན་དེ་སྒྲུང་བཤད་བཞག་པ་ལྟ་བུ་མ་ཡིན་པ། ཨ་ནི་ང་རང་གིས་ག་ལེ་ག་ལེ་སྒོམ་བརྒྱབ་པ་ཡིན་ན། མྱོང་ཐོག་ནས། མྱོང་བ་ཐོག་ནས་སྐྱེ་ཐུབ་ཀྱི་ཡོད་རེད་གསུངས་པ་རེད། 当我们这样修的时候呢，可以说就让这个一切的这种妄念都成为禅修，或者说是一切的显象都成为了修持，或者说都能够自成解脱。所以这就好像是这个马尔巴有说过哦，有叫做这个毒药转为良药，还有那种叫五毒自解脱的啊，这样这些教导呢，就好像是这样一样。也就是说呢，各种的烦恼升起的时候，你其实不需要去抑制它，或者是破除它，或者你不需要对它做任何的造作，而你只是需要呢，就是不散乱着，运用着任何的这个对境，任何的境界去保持着这种觉知，保持着正念。所以，于是一切的对境，一切的这个对象呢，这就自然而然的都能够解脱了。所以在这里所谓的毒药成良药呢，也就是对于烦恼，我们其实不需要去舍弃的，而直接呢，让烦恼成为我们的道路，成为法道。那么至于呢，所谓的让一切的显象都转化为法身，或者说达到轮涅不二等等，那么这种道理呢，它都是属于在这个观的部分时才会提到，或者说在观的部分时才能达到的。所以虽然在止的时候，那么我们不会说达到这样子的一种显象皆自解脱的这样一种境界或状态，但是呢，在我们现在所讲的这个止的这个范畴里面呢，可以说是在建立这样一个基础，也可以说已经能够达到的是让一切的显象、一切的对境都转化成为了禅修跟修持。所以，当我们能够这么去修持的时候，于是就能够稍微体验到了所谓的这种解脱。那么就好像在经典当中、故事中，我们常常听到说所谓的如来藏啊，还有一切的这种佛身的这个佛智的精华呀等等这些说法。那么当只有透过这样的禅修去修持的时候，我们才会真正的去升起，让这些文词成为我们的体验，升起体验。 འོ་ལགས་སོ། ད་ད་ལྟ་ཉམས་ལེན་གྱི་འབྲས་བུ་དེ། དེ་ནི་གྲོལ་བ་ཟེར་མཁན་དེ་ནང་ནས་ཐོབ་ཡ་ཡོད་པ། བདེ་བ་ཟེར་མཁན་དེ་ནང་ནས་ཤར་ཡ་ཡོད་པ། ག་བ་འགྲོ་ན་ཡང་སྐྱིད་པོ། ག་བ་སོང་ན་ཡང་བདེ་བ། ཅིག་དངོས་གནས་དྲང་གནས་ཐར་པ་ཟེར་མཁན་དེ་ད་མྱོང་ཐོག་ནས་ཐོབ་ཡ་ཡོད་པ་དེ་འདྲ་ཅིག་རེད། འབྲས་བུ་དེ། ཡིན་ན་ཡང་འགོ་དང་པོ་ནས་དེ་འདྲ་ཡོང་གི་རེད་ཟེར་ན་ཡོང་ཐུབ་ཡ་དཀའ་ལས་ཁག་པོ་རེད། སྒོམ་དང་པོ་རྒྱབ་དུས་གང་འདྲ་ཡོང་གི་རེད་ཟེར་ན། ད་སྒོམ་དེ་རྒྱབ་ཚར་ནས་གང་འཚམ་ཞིག་རེད་འོང་ནས་དེ་ནས་སེམས་ནང་ལ་རྣམ་རྟོག་མང་པོ་ཅིག་ཤར་ནས། རྣམ་རྟོག་མང་རུ་འགྲོ་བ་འདྲ་བོ་ཆགས་ཀྱི་རེད། མང་རུ་འགྲོ་བ་འདྲ་བོ་ཆགས་ནས་ཨ་ཙི་ཙི། སྔོན་མ་ང་སྒོམ་མ་བརྒྱབ་པའི་སྐབས་སུ་སེམས་ལ་དེ་འདྲ་མང་པོ་དྲན་ཡས་མེད། ད་ད་ལན་སྒོམ་ཅིག་བརྒྱབ་ཡིན་དེ་དྲན་ཡས་དེ་མང་རུ་འགྲོ་སོང་། ཅིག་ང་རང་སྡུག་རུ་འགྲོ་སོང་བསམ་པ་འདྲ་བོ་ཤར་གྱི་ཡོད་རེད། ད་དེ་ཉམས་དང་པོ་རི་གཟར་གྱི་ཁ་ནས་ཆུ་འབབ་པ་ལྟ་བུ། ཉམས་དང་པོ་དེ་དཔེ་རྟགས་ཡག་པོ་རེད། དེ་ཡིན་དུས་ཁྱེད་རྣམ་པ་སྒོམ་བརྒྱབ་དུས་སེམས་ནང་ལ་རྣམ་རྟོག་མང་པོ་ཅིག་ཤར་བ་དེ་འདྲས་བྱུང་སོང་ན། དཔེ་རྟགས་ཡག་པོ་རེད་ད། དེ་ཡིན་དུས་འདི་ལ་ཡ་སེམས་པ་ཕམ་དགོས་མ་རེད། སེམས་པ་སྐྱོ་དགོས་མ་རེད། ཨོ་ད་ང་སྔོན་མ་ལས་སྡུག་རུ་ཆགས་སོང་། ག་འདྲས་ཡག་པོ། ཉམས་དང་པོ་རི་གཟར་གྱི་ཁ་ནས་ཆུ་འབབ་པ་ལྟ་བུ་དེ་ད་བྱུང་སོང་བསམ་དགོས་ཡོད་རེད། 于是呢，这个禅修的结果会是什么呢？就是解脱，还有喜乐。而这个解脱喜乐是由内在而发生的一种解脱跟喜乐。于是你不论走到哪里，到任何地方，你都能够快乐，都能够喜悦，都能够感到解脱自在。但是呢，这一开始我们做禅修的时候，你并不会马上就有这样子的状况发生。而很多时候，我们在刚开始做禅修时，多数的情况都会是你稍微坐一会儿，就发现，诶，怎么念头更多了？甚至发现比以前还要更多的念头。这时你可能会想说：“天啊，以前我都还没想那么多那么多念头，怎么现在的这个妄念这么多呢？真是糟糕了！”甚至觉得自己好像更退步了。事实上，当这样的情况发生的时候，这表示你生起了是如瀑布般的这种觉受的这样一个体验。这其实是一个非常好的一种禅修的征兆。所以，当有这样的情况发生时，你千万不要觉得很失望或很灰心。事实上，你心里更应该要知道是啊，你要想说，我现在的禅修其实不错哦，因为我现在的这个如瀑布般的禅修觉受生起了呢。 དེ་ནས་ད་ད་ལྟ་སྒོམ་གྱི་ཐབས་ག་རེ་ཞུས་པ་རེད་ཟེར་ན། དགྲ་ལ་ཡང་སེམས་གཏད་པའི་སྐོར་དེ་ཞུས་པ་རེད། དེ་ནས་ད་སྒོམ་གྱི་ཐབས་རིམ་པ་འགའ་ཤས་ཤིག་ཞུས་ན་དྲན་སོང་། ག་རེ་ཟེར་ན། མི་རེ་རེ་ལ་ཁམས་མི་འདྲ་བ་རེ་རེ་ཡོད་རེད། དེ་ཡིན་དུས་མི་ཁ་ཤས་སེམས་པ་ནང་ལ་ཡ་ཅིག་དབྱིབས་དང་ཁ་དོག་མང་པོ་ཤར་བསྡད་མཁན་དེ་འདྲ་ཡོད་རེད། མི་ཁ་ཤས་ཀྱི་སེམས་ཁམས་དེ་ལ་ཡ་སྒྲ། སྐད་ཆ་བཤད་བསྡད་མཁན། ང་རང་ང་རང་ལ་སྐད་ཆ་བཤད་ནས། ཁྱེད་རང་གཅིག་པུ་ལམ་ཁ་ལ་འགྲོ་བསྡད་པའི་སྐབས་སུ་ཡང་སྐད་ཆ་བཤད་ནས། ད་ལ་ཕིང་ཟ་ག་འགྲོ་ག་ཟེར། ཅིག་མ་རེད་མ་རེད་ད་མ་འགྲོ་ཟེར། ཡང་གསུམ་པ་འགྲོ་ཞིག་ད་འགྲོ་ག་མ་འགྲོ་ག་ཏེས་བསྡད་ཨ། ཏེས་སྒུག་ཨ་ཟེར། ང་རང་ང་རང་སྐད་ཆ་བཤད་ནས། སེམས་པ་ནང་ལ་སྐད་ཆ་བཤད་བསྡད་མཁན་དེ་འདྲ་ཡོད་རེད། མི་གི་རིགས་མ་འདྲ་བ། ཡང་མི་རིགས་འགའ་ཤས་ལ་ཚོར་བ། གཅིག་ལམ་སང་གཟུགས་པོ་ནང་ལ་ཚོར། གཟུགས་པོ་ནང་ལ་ཡ། གཅིག་ཚོར་བ་བདེ་བ། སྡུག་བསྔལ་བར་མ་གཅིག་གཅིག་མྱོང་དགོས་ཡ་ཚོར་དགོས་ཡ་གི་སྣང་བ་ཤར་ནས་དེ་འདྲ་གི་ཡོད་རེད། མི་གི་རིགས་འདྲ་མི་འདྲ། དེ་ཡིན་དུས་སྒོམ་གྱི་ཐབས་གཅིག་གིས་ཆ་ཚང་ལ་ཕན་ཐོགས་ཡ་དཀའ་ལས་ཁག་པོ་རེད། དེ་ཡིན་དུས་དེ་རིང་སྒོམ་གྱི་ཐབས་དེ་ཚོ་ཡོད་ན་གསུམ་ཞུ་ཡ་ཡིན། གཅིག་ཞུ་ཚར་བ་རེད། ད་འདི་རྗེས་ལ་གཉིས་ཞུ་ཡ་འདུག་ད་གཉིས་འདི་ཡང་གདམ་ག་ཡིན་ད། གདམ་ག་གནང་དགོས་རེད་ད། 那么至于禅修的方法呢，就是首先讲到用声音来做禅修，这个方法我们已经讲过了。但是另外提到的是，由于每一个人他的性格各方面都是不一样的，所以因此呢，有三种类型的人。第一种类型的人呢，他的心中多数升起的更多的都是一种形象、各种颜色啊这方面。那么还有一类的人呢，他心中呢更多的是这种话语，好像各种的语言。比如说他一个人在路上走着，但他好像心中还能够自己跟自己说话一样，心里有一个声音说啊，我们该去吃凉粉吧。另外一个声音说啊，不要去吃吧。还有另外一个声音又对自己在那说着说啊，那到底该去还是该不去呢？还是别去了吧？等等，就是好像自言自语一样，心中更多的是话语。那么第三种类型的人呢，就是感受型的，也就是他多数的时候，他都是身体中有各种的感受，比如说喜乐的感受，或痛苦的，或者是中性的感受，就各种各样的感受。所以因此呢，一个方法，一个禅修的方法，你要能够去适合所有的人，这是不可能的。也因此，接下来呢，我们会再讲两个禅修的方法。那现在各位就要选了，有两个禅修方法，所以看各位要选哪一个，先讲。 ད་སྒོམ་གྱི་ཐབས་རིམ་པ་གཉིས། གཅིག་དེ་ཡིད་ཀྱི་བཟླས་པ། ཡིད་བཟླས་བྱས་ནས་སེམས་ནང་ལ་དེ་ནས་སྔགས་བགྲང་ཡ་ལ་སོགས་པ་དེ་གཅིག་བྱས། ཨ་ནི་གཉིས་པ་དེ་དབུགས་ཀྱི་ཞི་གནས། དབུགས་ལ་སེམས་གཏད་ནས་ཞི་གནས་རེད། དེ་ཡིན་ནས་འདི་གཉིས་ནང་ལ་ག་རེ་ཞུ་ག། 那么接下来两个方法，第一个呢叫做默念的禅修，也就是呢心中默念着这个咒语或佛号。第二个方法呢就是呼吸的禅修，所以你们想要哪一个先讲呢？ ཡིད་བཟླས། ཡིད་བཟླས། འདི་ཞུས་ན་ཡག་ས་དེ་དགོངས་ན་ལག་པ་བརྐྱང་རོགས་གནང་། 想要先做默念的禅修的，请举手。 ཨོ་ལགས་སོ། དེ་ནས་དབུགས་ཀྱི་ཞི་གནས་དེ་ཞུས་ན་ཡག་པོ་འདུག་གོ་ན། Meditation on breath. 想要先做呼吸禅修的，请举手。 ག་ཚོད་འདུག། 所以有多少？ ཕལ་ཆེར་དབུགས་མང་ཡིན་ས་རེད། 看起来选择呼吸禅修的比较多。 འོ་ལགས་སོ། ད། སྐར་མ་1་ནང་ལ། དང་པོ་དབུགས་དེ་གྲངས་ཀ་རྒྱག་ཡིན། སྐར་མ་1་ལ། མི་ཁ་ཤས་སྐར་མ་1་ནང་ལ་དབུགས་ཡར་འཐེན་མར་བཏང་ཚར་བདུན། ཁ་ཤས་ལ་ཚར་དགུ། ཁ་ཤས་ལ་15། དེ་ནས་ཡོང་གི་རེད། ག་རེ་ཟེར་ན་མི་ཁ་ཤས་དབུགས་མགྱོགས་པ་མགྱོགས་པ་འཐེན་གྱི་རེད་བ། ཁ་ཤས་ག་ལེ་ག་ལེ་འཐེན་གྱི་ཡོད་རེད། འདི་ཁྱད་པར་ཡོད་མ་རེད། དོན་དག་སྐར་མ་1་ནང་ལ། དབུགས་ག་ཚོད་འཐེན་གྱི་ཡོད་པ་དེ་གྲངས་ཀ་རྒྱབ་རོགས་གནང་། ད་དེ་ལ་དམིགས་བསལ་དུ་སྒོམ་རྒྱག་དགོས་མ་རེད། སེམས་པ་བསྡམ་དགོས་མ་རེད། ལྷོད་ལྷོད་བྱས་ནས་དབུགས་དེ་གྲངས་ཀ་བརྒྱབ་ནས་ཡར་འཐེན། མར་བཏང་གཅིག། ཡང་ཡར་འཐེན། མར་བཏང་གཉིས། འོ་དེ་འདྲའི་བྱས་ནས་གྲངས་ཀ་རྒྱབ་རོགས་གནང་། 接下来呢，我们就要看看在1分钟里面呢，我们去算数一下我们自己能呼吸多少次啊。因为有些人可能是七次，有些九次或15次啊。那每一个人的呼吸快慢呢是有不同的，但是这也没有关系。在这里呢，我们不是要去做什么禅修，所以我们可以放轻松的，就只是呢去数，在1分钟里面看我们自己呼吸多少次，那么就算着一呼一吸呢算一次的这么去数着。 དེ་ནས་ངས་དེ་ཏིང་ཏིང་ནས་བརྡུང་ཡ་ཡིན། དེ་འདྲའི་བརྡུང་བའི་སྐབས་སུ་དབུགས་ལ་གྲངས་ཀ་རྒྱག་ཡ་འགོ་བཙུགས། དེ་ནས་ཡང་ཚར་གཉིས་པ་དེ་བརྡུང་དུས་བཞག་དེ་སྐར་མ་1་རྫོགས་ཚར་བ་རེད། 那待会儿我敲一个磬声的时候，我们就一起开始呢数自己的呼吸次数啊。那再敲一个磬声的时候呢，我们就可以不用再数了。那这也表示1分钟到了。 འོ་ལགས་སོ། ད་སྐུ་གཟུགས་དྲང་པོ་བྱས་ནས་བཞུགས་རོགས་གནང་། 好，同样的把身体坐直。 དེ་ནས་སྤྱན་བཙུམ་རོགས་གནང་། 请闭上眼睛。 དེ་ནས་སྐུ་གཟུགས་དེ་གཟུགས་པོ་ལྷོད་ལྷོད་བྱས་ནས་མགོ་ནས་དེ་ནས་གདོང་པ་རེད། ཕྲག་པ་རེད། དེ་ནས་ལག་པ་དང་གྲོད་ཁོག་རྐང་པ་དེ་ཚོ་ལྷོད་ལྷོད་བྱས་ནས་བཞུགས་རོགས་གནང་། 所以把全身放轻松，放松你的头，还有脸、肩膀、手臂，还有到你的这个腰以及你的腿跟脚都放轻松。 ད་སྒྲ་ལ་གསན་ནས་བཞུགས་རོགས་གནང་། 好，首先先听着声音。 སྒྲ་ལ་དམིགས་པ་བྱས་ནས། 我们先做一下声音的禅修。 འོ་ལགས་སོ། ད་དབུགས་གྲངས་ཀ་རྒྱབ་རོགས་གནང་། 现在开始数自己的呼吸。 འོ་ལགས་སོ། ད་སྤྱན་ཕྱེ་ནས་སེམས་པ་ལྷོད་ལྷོད་བྱས་ནས་བཞུགས་རོགས་གནང་། 现在请把眼睛睁开，然后继续轻松地这么坐着。 འོ་ལགས་སོ། དེ་ནས་དབུགས་གྲངས་ཀ་ག་ཚོད་བྱུང་སོང་། 好，所以各位数了多少次呼吸呢？ བདུན་ལས་མང་བ་ཡོད་ན་ཕྱག་བརྐྱང་རོགས་གནང་། 比七次还多的请举手。 10་ལས་མང་བ། 多于10次的。 15་ལས་མང་བ། 多于15次的。 20་ལས་མང་བ། 多于20次。 30་ལས་མང་བ། 多于30次的。 ཨོ། ད་དཔེ་ཡག་པོ་རེད། 很好。 ད་འདི་སྒོམ་རེད་དམ་མ་རེད། 做的是不是禅修呢？ སྒོམ་ཡིན་ས་རེད་མ་རེད། 到底是不是禅修呢？ སྒོམ། ད་ལྟ་འདི་དབུགས་གྲངས་ཀ་རྒྱག་ཡ་དེ་སྒོམ་རེད་བསམ་ན་ཕྱག་བརྐྱང་རོགས། 你觉得刚刚在数呼吸，这个就是禅修的，请举手。 རེད་རེད། ད་ག་རང་རེད། 答对了。 ཁྱེད་རྣམ་པ་དཔེ་ག་རེ་ཟེར་དགོས་རེད། སྤྱང་པོ་ཤེས་རབ་ཆེན་པོ། ག་དུས་ཡིན་ན་ཡིག་ཚད་བཏང་བ་མཉམ་དུ་ཡིག་ཚད་འཕྲོད་པ་རྐྱང་རྐྱང་ཆགས་འདུག། 所以你们实在很聪明哈，任何时候考试的时候都能考过。 འོ་ལགས་སོ། ད་འདི་དབུགས་དེ་དབུགས་ཕྱིར་དབྱུང་བ་ནང་དུ་འཐེན་པ། ད་དེ་ལ་ཡ་སེམས་པ་གཏད་ནས་དེ་གང་འཚམ་རེད་དེ་གྲངས་ཀ་མ་བརྒྱབ་ན་ཡང་འགྲིག་རེད། གྲངས་ཀ་གཅིག་གཉིས་གྲངས་ཀ་བརྒྱབ་ནས། དཔེར་ན་དང་པོ་ཚར་བདུན་གྲངས་ཀ་བརྒྱབ། ཡང་སེམས་པ་ལྷོད་ལྷོད་བྱས། ཡང་ཚར་བདུན་གྲངས་ཀ་བརྒྱབ། ལྷོད་ལྷོད་བྱས། དེ་ནས་ག་ལེ་ག་ལེ་ཚར་21། 21བར་དུ། དང་པོ་21སླེབས་ཐུབ་ཀྱི་མ་རེད། ཚར་བཞི་ལྔ་ལ་ཕིང་ཟ་ཁང་ནང་ལ་ཁ་ལག་ཟ། ག་ཚོད་སླེབས་སོང་། དྲུག་རེད་སོང་། བདུན་རེད་སོང་། ཨ་ཡ་ཡ་ཡ། ད་འགྲིག་གི་རེད་ཀྱི། ད་ལྔ་ནས་འགོ་བཙུགས་ཡ། ལྔ་དྲུག་བདུན། ད་ག་དུས་ང་དགོན་པ་ནང་ལོག་ཐུབ་ཀྱི་རེད། བྱས་ས་རེད། 所以就这样子的一呼一吸呢，你心呢就放在这样一个呼吸上面，即便你不去算数呢，那也是可以的。又或者是你可以算一会儿，然后再让你的心放松的这么休息一会儿。比如说你算了七次，然后就休息一下，然后再算七次，再休息一下，慢慢的直到你可以算到21次啊，都为止。但是一开始呢，其实我们是到不了，就是算到21次呢是到不了的。那么一开始的情况都是你算个四五次的时候，你就突然心里想到的是凉粉，或想到了餐厅，想到了去吃东西，然后突然你回过神来想，诶，刚刚算到哪去了？好像是第六次了吧？好吧，那我就从第五次再开始算，所以你就从五开始哦，你又再算到六，再算到七，那突然又想到说，诶，我什么时候回到寺院？什么时候回家呀？然后又忘记了。 འོ་ལགས་སོ། ད་དབུགས་ལ་དམིགས་པའི་ཞི་གནས་དེ་དང་། སྒྲ་ལ་དམིགས་པའི་ཞི་གནས་དེ་ག་འདྲ་ཡག་འདུག་ཁྱེད་རྣམ་པ་གི་ཉམས་མྱོང་ལ། དབུགས་ལ་དམིགས་པའི་ཞི་གནས་དེ་ལས་སླ་ཡོང་གི་འདུག་ཨ། སྒྲ་ལ་དམིགས་པའི་ཞི་གནས་དེ་ལས་སླ་འདུག་ 好，所以我们讲完了这个呼吸禅修，也讲过了声音禅修。所以就你的经验来说，你觉得哪一个禅修是比较容易的呢？对你来说，是呼吸比较容易呢，还是声音禅修比较容易？ ད་སྒྲ་ལ་དམིགས་པའི་ཞི་གནས་དེ་ལས་སླ་བ་འདུག་ན་ཕྱག་བརྐྱང་རོགས་གནང་། 所以你觉得声音禅修比较容易的，请举手。 འོ་ལགས་སོ། དབུགས་ལ་དམིགས་པའི་ཞི་གནས་དེ་ལས་སླ་བ་འདུག་ན་ཕྱག་བརྐྱང་རོགས་གནང་། 觉得呼吸禅修比较容易的，请举手。 འོ་ལགས་སོ། ད་དེ་མི་ཁམས་ཀྱི་ཁྱད་པར་རེད། ཁམས་འདྲ་མི་འདྲ་ཡོད་རེད། དེ་ཡིན་དུས་ད་ཁྱེད་རང་རྣམ་པ་ལ་ག་རེ་ལས་སླ་བ་ཡོད་ན་དང་པོ་འདི་ཐོག་ནས་ཞི་གནས་དེ་འགོ་བཙུགས་རེད། 好，所以你可以看到呢，这都是因为每个人的这个性格状态不同，所以有不同的情况。所以对我们来说，你觉得哪一个方法容易，你就从哪一个方法开始练习。 ད་ཐབས་གསུམ་པ་དེ་ཡིད་ཀྱི་བཟླས་པ། ཡིད་བཟླས་བྱས་ནས་སེམས་ནང་ལ་དེ་ནས་བསྙེན་པ་བསགས་ཡའམ་སངས་རྒྱས་ཀྱི་མཚན་བརྗོད་ཡ་ལ་སོགས་པ་ད་དེ་འདྲའི་བྱེད་དགོས་ཀྱི་ཡོད་རེད། 好，第三个方法呢，就叫做默念禅修，也就是我们心中呢去默念着这个咒语或者是佛号。 ད་ད་ལན་ང་ཚོ་སེམས་ནང་ལ་འདོན་ཡ་དེ་ཀརྨ་པ་མཁྱེན་ནོ་ཟེར་ནས་འདོན་ཡ་ཡིན་ད། 所以现在在这里呢，我们就一起在心中默念着噶玛巴千诺。 དེ་ནས་ད་ཀརྨ་པ་ཟེར་ཏེ་དུས་གསུམ་སངས་རྒྱས་ཐམས་ཅད་ཀྱི་འཕྲིན་ལས་པ། དེ་ནས་ད་དེ་མཁྱེན་ནོ་ཟེར་ཏེ་ང་རང་ཚོ་དེ་ནས་ད་ཀརྨ་ཀམ་ཚང་ང་རང་ཚོ་སྤྱིར་བཀའ་བརྒྱུད་པ་ལྷག་པར་དུ་སྒྲུབ་བརྒྱུད་ཀརྨ་ཀམ་ཚང་གི་ད་ང་རང་ཚོ་དེ་ནས་དཔྲལ་བའི་མིག་གཙུག་གི་ནོར་བུ། དེ་ནས་རྒྱལ་དབང་ཀརྨ་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་རེད། འདི་སྐུ་མདུན་ནས་ང་རང་ཚོ་དབང་ལུང་ཁྲིད་མན་ངག་མང་པོ་ཅིག་ཐོབ་པ་རེད། དཔེ་མི་སྲིད་སྐལ་བ་བཟང་པོ་བྱུང་བ་རེད། དེ་ཡིན་དུས་ད་དེ་ལ་ཡང་དེ་ནས་གསོལ་བ་འདེབས་པ་དེའི་ནང་ནས་ཀརྨ་པ་མཁྱེན་ནོ་ཟེར་མཁན་དེ་ད་རྩ་ཆེ་ཤོས་ཅིག་རེད་ཟེར་ནས་གསུངས་པ་རེད། གསོལ་འདེབས་ཀྱི་མཚན་སྔགས་མཚན་གྱི་གསོལ་འདེབས་ཀྱི་ནང་ནས། 所以在这里，我们这个心中念诵噶玛巴千诺呢，那么因为噶玛巴呢，它也代表着三世诸佛的事业哦，那么以及呢，特别是我们冈仓噶举的这个顶髻一般的这样一种庄严，而且我们也在这个噶玛巴的座前呢，得到了所有的这个灌顶、口传跟教导，可以说是非常有这个福缘的人。所以呢，对于我们来说，在所有名号当中，能够这个持诵噶玛巴千诺呢，是最非常殊胜跟以及最主要重要的。 དེ་ནས་ད་སེམས་ནང་ལ་ཀརྨ་པ་མཁྱེན་ནོ་ཀརྨ་པ་མཁྱེན་ནོ་ཟེར་འདོན་པ་འདོན་ཡ་རེད། ད་འདི་ལ་ཡིད་བཟླས་བྱེད་པའི་སྐབས་སུ་བླ་མ་དམིགས་པ་བླ་མའི་སྐུ་ཡིན་གཅིག་མིན་གཅིག་སྒོམ་དགོས་ཀྱི་མ་རེད། ཡི་གེ་གི་འབྲུ་དབྱིབས་དང་ཁ་དོག་ཡང་སྒོམ་དགོས་མ་རེད། དམིགས་པ་གཞན་དག་གང་མེད་ན་ཡང་འགྲིག་གི་ཡོད་རེད། ཁོ་རང་སེམས་ནང་ལ་འདོན་ཐུབ་པ་ཡིན་ན། ལྕེ་དང་མཆུ་འགུལ་སྐྱོད་རྒྱག་ཡོད་མ་རེད། ཁ་བཙུམ། ལྕེ་དང་མཆུ་མ་འགུལ་བ་བྱས་ནས་འདོན་ཐུབ་དགོས་ཡོད་རེད། འདི་བྱས་ནས་ད་དཔེ་བཞག་པ་ཡིན་ན་ཁ་བཙུམ་ནས་རོ། 在我们默念着噶玛巴千诺的时候呢，我们不需要去观想说它的这个身形身相，然后不用做任何的形状颜色的观想，没有其他的这些想法都是可以的。那当在这个默念时，重点就在于是我们的嘴巴还有舌头是不能动的啊，嘴唇是闭上的，这么在心中默念着。 ཁ་ནས་འདོན་པ་ཡིན་ན་སེམས་ཀྱི་དམིགས་པ་སྒོམ་དགོས་རེད། བླ་མ་ལ་གསོལ་བ་བཏབ་རེད། ཀ་རམ་པ་མཁྱེན་ནོ། ཀ་རམ་པ་མཁྱེན་ནོ་ཟེར་ཁ་ནས་འདོན། སེམས་ཀྱིས་ད་ཀ་རམ་པ་མདུན་ལ་སྒོམ། དེ་ནས་དབང་བཞི་ལེན། ད་དེ་ཚོ་དགོས་ཀྱི་ཡོད་རེད། ཡིན་ནའི་སེམས་ཀྱིས་འདོན་པ་ཡིན་ན། དེ་ནས་སྒོམ་ཡང་རེད་འགྲོ་གི་རེད་ལ། དེ་ནས་སེམས་དང་། དེ་ནས་གསོལ་འདེབས་བམ་སྔགས་དེ་གཉིས་ཀ་ཆ་ལ་མཉམ་དུ་རེད་འགྲོ་རེད། དེ་ཡིན་དུས་དམིགས་བསལ་དུ་དམིགས་པ་སྒོམ་མ་ཐུབ་ན་འགྲིག་རེད། དེ་མ་གཏོགས་ཡང་ཁ་ནས་འདོན་ནས་མི་ཁ་ཤས་ཀ་རམ་པ་མཁྱེན་ནོ། ཀ་རམ་པ་མཁྱེན། སེམས་ཀྱིས་འཛམ་བུ་གླིང་སྐོར་ར་བརྒྱབ་ནས་ཀ་རམ་པ་མཁྱེན་ནོ། ཀ་རམ་པ་མཁྱེན། ཡ་ག་བ་ཡོད་ད། དེ་ནས་རེད་པས། ཨོ། ཁ་སང་མི་གཅིག་སོ་ཌ་ཚོང་ཁང་འགྲོ་ནས་ཚོང་ཡག་པོ་རེད་འདུག་ཟེར་བས། ཨོ་ཡ་ཡ་ཡ། ཀ་རམ་པ་མཁྱེན་ནོ། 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 འཛམ་བུ་གླིང་སྐོར་ར་བརྒྱབ་ན་ཕན་ཐོགས་ཆེན་པོ་ཞེ་དྲག་ཡོད་མ་རེད། 所以在这里呢，我们的嘴巴是不要张开，不要用嘴去念的，因为如果用嘴去念的话呢，就好像我们常常做各种祈请啊，嘴巴念噶玛巴千诺这样念的时候，我们就会需要观想着噶玛巴在我们的前方，然后你向他呢，这个获得到四个灌顶等等的，要做很多这些观想啊跟祈愿。所以现在在这里，我们是用心去念，用心去念本身它就是一个禅修，也可以说呢，祈请跟咒语呢都合在一起了，所以是不用特别做什么样的观想的。那尤其是有的时候，我们光这个口上去念的时候呢，也可能会发生说，你的嘴巴虽然在念着咒语，但是你的心已经全世界跑了一遍了，一边嘴上念着咒，一边心里想着，哎，上次那个人生意做得怎么样了呀，等等的，可能有这样的情况发生。 ཨོ་ལགས་སོ། ད་རྣམ་པ་ལྷན་རྒྱས་ཆ་ཚང་ཡང་སྐུ་གཟུགས་དྲང་པོ་བྱས་ནས་བཞུགས་རོགས་གནང་། 所以，请所有的这个僧伽大众坐直身体。 དེ་ནས་ད་ལན་སྤྱན་བཙུམ་ན་ཡང་འགྲིག་རེད། ཕྱེ་ན་ཡང་འགྲིག་རེད། དེ་རང་རང་སོ་ག་རེ་གནང་ན་ཡང་ཁྱད་པར་མི་འདུག། 那在这个练习上，你可以睁开眼睛或闭上眼睛都是可以的。 དང་པོ་སྐུ་གཟུགས་ལྷོད་ལྷོད་བྱས་ནས་བཞུགས་རོགས་གནང་། 首先让身体放轻松。 དབུ་དང་ཕྲག་པ་དང་རྒྱབ་དང་དེ་ཚོ་ལྷོད་ལྷོད་བྱས་ནས་བཞུགས། 放松你的呼吸、你的肩膀，还有你的背。 བྲང་དང་གྲོད་ཁོག་དང་། དེ་ནས་བརླ་དེ་ཚོ་གང་ཡང་ལྷོད་ལྷོད་བྱས། 你的胸口、肚子还有这个腿部呢，都让它放松。 ད་སེམས་ནང་ལ་ཡ་ཀརྨ་པ་མཁྱེན་ནོ། ཀརྨ་པ་མཁྱེན་ནོ། ཀརྨ་པ་མཁྱེན་ནོ་ཟེར་ནས་གསུང་རོགས་གནང་། ཁ་གི་ལྕེ་དང་མཆུ་དེ་མ་འགུལ་བ་བྱས་ནས་གསུང་རོགས་གནང་། 好，接下来在心中默念着噶玛巴千诺，噶玛巴千诺。在这里呢，不要动你的嘴唇，也不要动舌头。 ཨོ་ལགས་སོ། ད་སེམས་པ་ཐུགས་ལྷོད་ལྷོད་བྱས་ནས་རང་བབས་བྱས་ནས་བསྡད་བཞུགས་རོགས་གནང་། 好，现在让你的心放轻松的、自然的坐一会儿。 ཨོ་ལགས་སོ། དེ་ནས་ད་འདི་ག་འདྲ་བྱུང་སོང་། 所以有觉得怎么样吗？ ད་ཁྱེད་རྣམ་པ་ཡིད་བཟླས། ད་ལྟ་ཡིད་ཀྱི་བཟླས་པ་ཟེར། ཡིད་བཟླས་དེ་སྒོམ་གྱི་ཐབས་གསུམ་ནང་ནས་ཡིད་བཟླས་དེ་ལས་སླ་ཤོས་འབྱུང་གི་འདུག་དགོངས་ན་ཕྱག་བརྐྱང་རོགས་གནང་། 那在今天我们教的三个禅修的方法里面，如果你觉得这个默念的禅修是最容易的禅修的话，请举手。 ཕྱག་བརྐྱང་རོགས་གནང་། ཨོ་ཡ། ད་ཁམས་ད་གིན་ཞུས་པ་ནང་བཞིན་མི་གི་ཁམས་མི་འདྲ་བ་རེད། དེ་ཡིན་དུས་དེ་རིང་ཁྱེད་རྣམ་པ་ལ་དེ་ནས་འདི་ཞུ་ཡ་ཡིན་ད། ནང་སྦྱོང་། ནང་སྦྱོང་བྱས་ནས་ཆོས་ཐུན་གྲོལ་ཚར་བའི་སྐབས་སུ་ཡང་དེ་ནས་ཉམས་ལེན་གནང་རོགས་གནང་ཞུ་ཡ་ཡིན། 好，刚刚呢，这也表示说，因为不同的性格啊，也会有不同的这样一个结果跟选择。所以呢，接下来呢，今天我们在上课之后呢，希望各位还能够继续做这些练习啊，要给各位一些功课。 དེ་ད་ལྟ་དུས་ཚོད་ལ་མྱོང་ཁྲིད་ཟེར། མྱོང་ཁྲིད། མྱོང་ཁྲིད་ཟེར་མཁན་དེ་སྒོམ་རྒྱག་དགོས་རེད། ཁྱེད་རྣམ་པས་སྒོམ་དགོས་རེད། མ་སྒོམ་ན་དེ་ནི་དཔེ་ཁྲིད་འདྲ་བོ་རེད་མ་གཏོགས་མྱོང་ཁྲིད་ཆགས་ཡོད་མ་རེད། དེ་ཡིན་དུས་ད་དཔེ་ཁྲིད་འམ་བཤད་ཁྲིད། བཤད་ཁྲིད་དང་མྱོང་ཁྲིད། མྱོང་ཁྲིད་ཟེར་ནས་སྒོམ་དགོས་ཀྱི་ཡོད་རེད། དེ་ཡིན་དུས་དེ་བྱུང་ན་ཁྱེད་རྣམ་པ་དེ་རིང་དགོང་དག་རང་རང་སོ་གུར་ནང་ལ་རེད། ག་བ་བཞུགས་ན་ཡང་སྐར་མ་5འམ་10འམ་20ལ་སོགས་པ་ད་ག་ཚོད་ཐུབ་ཐུབ་ཅིག་མགོ་ལ་ཡ་སྐྱབས་འགྲོ་སེམས་བསྐྱེད་མཐའ་ལ་བསྔོ་བ་སྨོན་ལམ་བྱས་ནས་སྒོམ་རོགས་གནང་། 那我们现在的这些禅修的教导呢，是属于叫经验的教导，所以对于这个经验的教导来说，是需要回去去做练习的。如果你只是一个叫学问的一个教导的话呢，你之后回去可以不需要去做各种的练习。所以今天回去之后，不管你住在哪里哦，你尽可能的5分钟、10分钟或者是20分钟的去做禅修的练习。那么在你做禅修之前呢，你加上皈依跟发心，以及禅修之后，你可以做回向。 དེ་ནས་སང་ཉིན་ཡང་ཡིག་ཚད་བཏང་ཡིན་ད། ཁྱེད་རྣམ་པ་ནང་སྦྱོང་གནང་ཡོད་ན་མེད་ན་ཡིག་ཚད་བཏང་ཡིན། མི་རེ་རེ་ལ་ཙམ་ཞིག། 所以为了要这个知道你们有没有回去做功课，明天我会一个一个给你们考试的。 དེ་ནས་ད་འདི་ལ་ཐུན་ཟེར་ཐུན། ད་ཐུན་མཚམས་ཟེར་ཐུན་མཚམས་ཀྱི་ཉམས་ལེན་ཟེར་དུས་ག་དུས་སྒོམ་བརྒྱབ་ན་ཡང་འགྲིག་གི་ཡོད་རེད། ག་བ་བརྒྱབ་ན་ཡང་འགྲིག་གི་ཡོད་རེད། ས་ཆ་ག་བ་ཡིན་ན་ཡང་ཁ་ལག་ཟ་ས་རེད། འགྲོ་ས་རེད། བསྡད་ས་རེད། ག་བ་ཡིན་ན་ཡང་འགྲིག་གི་ཡོད་རེད། ག་དུས་སྒོམ་བརྒྱབ་ན་འགྲིག་གི་རེད། ཞོགས་ཀས་ཉིན་གུང་དུས་ཚོད་ལ་ཁྱད་པར་ཡོད་མ་རེད། ད་འདི་ལ་ཡ་ཐུན་མཚམས་ཀྱི་སྒོམ་ཟེར། དཔེར་ན་ཁྱེད་རང་ཞེ་སྡང་ཅིག་ལངས་ནས་སྤྲོ་ལངས་ནས་མི་འདི་ལ་ངས་ལྟད་མོ་ལྟོས་ཨ་བསམ་ནས་ཞེ་སྡང་ཅིག་སྐྱེ་བ་ཡིན་ན་ལམ་སང་དབུགས་ལ་སེམས་གཏད། དབུགས་ལ་སེམས་གཏད་ཀྱི་རེད་བ། དབུགས་འམ་ཡིད་བདེའམ་ད་ཁྱེད་རང་ཚོ་ནམ་རྒྱུན་སྒོམ་གྱི་ཐབས་ག་རེ་ལས་སླ་བ་ཡོད་ན་འདི་སྒོམ་དགོས་རེད། འདི་སྒོམ་པ་ཡིན་ན་ཞེ་སྡང་གི་ངར་དེ་མར་ཆུང་འགྲོ་གི་རེད། ཡང་ཕྲག་དོག་ཞིག་སྐྱེས་ནས་ང་དང་ཁོ་གཉིས་གཅིག་པ་ཡིན། ད་དེང་སང་ང་ལས་ཁོ་ཡག་འགྲོ་གི་འདུག་འདི་ཐབས་ཤེས་ག་འདྲས་བཏང་ནས་ཁོ་མེད་པ་བཅོ་ཡ་དམའ་བོ་བཟོ་ཡ་ཐབས་ཤེས་ཅིག་བཏང་དགོས་འདུག་བསམ་ནས་ཕྲག་དོག་སྐྱེ་བ་ཡིན་ན་ལ་ཡང་དབུགས་ལ་སེམས་གཏད། དེ་འདྲ་བྱས་པ་ཡིན་ན་ཡང་ཕྲག་དོག་ངར་དེ་ཞི་འགྲོ་གི་ཡོད་རེད། དེ་ལ་སོགས་པ་ཉོན་མོངས་པ་སེམས་ཁྲལ་ཡོད་པ་སེམས་པ་སྐྱིད་པོ་མེད་པ་སྙིང་རླུང་སྟོད་ལ་འཚངས་ནས་གཉིད་མ་ཁུག་པ་ལ་སོགས་པ་ག་རེ་བྱུང་ན་ཡང་ད་ལྟ་སྒོམ་དེ་བརྒྱབ་པ་ཡིན་ན་ཕན་འགྲོ་གི་རེད། དེ་ཡིན་དུས་ད་དེ་ནས་ཉམས་ལེན་གནང་རོགས་གནང་། དེ་ནས་ད་དེ་རིང་ཆོས་ཐུན་དེ་ཙམ་དུ་ཞུ་ཡ་ཡིན། 所以刚刚我们讲到的这些禅修呢，都是属于这个座上的，上座时候的禅修。但是还有另外一种时候呢，叫做座间哦，也就是不论是任何时候，或者在任何的地方，不论在时候上面来说，不论是早上、晚上或下午，或者呢，在任何的这个地方，任何你吃的、住的，或者在任何的行动当中，你都可以在座间的时候呢，去做禅修的练习。比如说，当你生气的时候，你心中就想着说：“啊，给我等着瞧吧。”这样一种气愤、生气升起时，这时候你就可以去运用你的呼吸啊，去做呼吸的禅修，或者做默念的禅修。总之呢，找一个对你来说是容易的禅修方法去做，那你就会发现呢，你的这个嗔恨或生气就会比较这个稍微减低了一些。又或者是说，当你嫉妒的时候，你可能心中想的是，哈，这个人本来跟我一样的，结果他现在比我更好了，看看想什么办法把他给拉下来吧。当你发现到有这样的嫉妒心时，你也可以回头去做呼吸的禅修等等禅修，或者还有很多其他的时候，比如说你担心，还有各种的这种很不舒服、不高兴的时候，或者睡不着的时候等等，你都可以在这些时候呢去记起做到禅修。那今天的课就讲到这里。